མཛད་རིམ་དབུ་འཛུགས་ཞུ་ཆོག་པ་བྱས། བོད་རྒྱལ་ལོ་2151། རབ་གནས་ཤིང་འབྲུག་ལོ། ཨ་ནི་བོད་ཟླ་དགུ་པ་གི་ཚེས་པ་8། ཨ་ནི་ཕྱི་ལོ་2024གི་སྤྱི་ཟླ་11པ་གི་ཏ་རིག་9བྱས། ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་གོ་སྒྲིག་ཞུས་པའི་གི་ཨ་ནི་ན་གཞོན་བོད་རིག་པའི་ཚོགས་འདུ་ཐེངས་10པ་གི་དེ་ནས་སྔ་དྲོ་གི་ཚོགས་དུས་དང་པོ་དེ་དངོས་སུ་དབུ་འཛུགས་ཞུ་གི་ཡིན། དེ་རིང་སྔ་དྲོ་གི་ཚོགས་དུས་དང་པོ་དེ་གི་ད་བགྲོ་གླེང་གི་བརྗོད་གཞི་དེ་ཨ་ནི་གཞུང་ས་དགའ་ལྡན་ཕོ་བྲང་སྐབས་ཀྱི་ལོ་རྒྱུས་ཀྱི་ཆ་ཤས་ཟེར་ན་མི་འདུག་དེ་དང་འབྲེལ་བ་ཆགས་བསྡད་ཀྱི་འདུག་འདི་ནས་འདི་ལ་གཏམ་བཤད་པ་གསུམ་བྱས། ཨ་ནི་གཏམ་བཤད་པ་དང་པོ་དེ་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་འབུམ་རམས་སློབ་མ་དང་ལོ་རྒྱུས་དགེ་རྒན་འཇམ་དབྱངས་དོན་གྲུབ་ལགས་བྱས། ཨ་ནི་གཏམ་བཤད་པ་གཉིས་པ་དེ་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་གཞོན་པ་ཡེ་ཤེས་བསམ་གྲུབ་ལགས་བྱས། གཏམ་བཤད་པ་གསུམ་པ་དེ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ནས་བོད་ཀྱི་རྩོམ་རིག་ཐོག་གཙུག་ལག་རབ་འབྱམས་པ་བསླབ་པ་མཐར་སོན་རྟའུ་བསྟན་འཛིན་རྣམ་རྒྱལ་ལགས། ཁོང་རྣམ་པ་གསུམ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཁོང་རྣམ་པ་གསུམ་གྱི་དེ་གཏམ་བཤད་ཀྱི་དུས་ཡུན་དེ་གཏམ་བཤད་པ་རེ་རེ་ལ་སྐར་མ་20 20བྱས། དེ་ནས་ང་གིས་ད་དེ་ནས་གཙོ་སྐྱོང་ཞུས་བྱས། ཨ་ནི་དུས་ཚོད་སྟངས་འཛིན་བྱེད་དགོས་འདི་སྐབས་སུ་ངས་སྐར་མ་15ཟིན་པ་དང་དྲི་བརྡ་ཆུང་ཆུང་ཅིག་བཏང་གི་ཡིན། འདིའི་སྐབས་སུ་གཏམ་བཤད་པ་སོ་སོ་གི་བརྗོད་གཞི་དེ་གང་ཐུབ་ཐུབ་ཀྱིས་ཨ་ནི་སྐར་མ་5ནང་ལ་མཇུག་བསྡུ་ཐུབ་ཡག་གི་དེ་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། དེ་ནས་གཏམ་བཤད་པ་དང་པོ་དེ་ཝཱ་ཎ་དབུས་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་འབུམ་རམས་པའི་སློབ་མ་དང་དེ་ནས་དགེ་རྒན་ལོ་རྒྱུས་དགེ་རྒན་འཇམ་དབྱངས་དོན་གྲུབ་ལགས་བྱས། དེ་ནས་ཁོང་གི་ངོ་སྤྲོད་མདོར་བསྡུས་འདྲ་བོ་ཅིག་ཞུས་པ་ཡིན་ན། དེ་ནས་ཁོང་བོད་ནས་སློབ་འབྲིང་མཐར་སོན་པ་དེ་འདྲ་ཅིག་རེད་ཤག་ཨ་ནི་2006ལ་རྒྱ་གར་དུ་འབྱོར་ནས་ཨ་ནི་སུ་ཇཱ་བོད་ཁྱིམ་ལ་ལོ་4རིང་ལ་འདུག་སློབ་སྦྱོང་གནང་འདུག་དེ་ནས་2010ནས་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་ལ་འཛུལ་ཞུགས་བྱས་རྗེས་ཨ་ནི་2017ལོ་དེ་ལ་རབ་འབྱམས་པ་བསླབ་པ་མཐར་སོན་པ་དང་། ཨ་ནི་2019ལོ་དེ་ལ་ཨ་ནི་ལོ་རྒྱུས་རིག་པའི་གི་ཐོག་ལ་དེ་ནས་གཙུག་ལག་རབ་འབྱམས་པ་བསླབ་པ་མཐར་སོན་པ་དང་ཅིག་རེད་འདུག་དེ་ནས་2020ལོ་ནས་བཟུང་སྟེ་ཨ་ནི་བོད་ཀྱི་ལོ་རྒྱུས་རིག་པའི་མཁས་དབང་སློབ་དཔོན་ཆེན་པོ་བྱམས་པ་བསམ་གཏན་མཆོག་གི་མཛུབ་སྟོན་གྱི་འོག་ལ་ཨ་ནི་འབུམ་རམས་པ་བྱེད་བཞིན་པ་དེ་འདྲ་ཅིག་རེད་ཤག་དེ་ནས་2017ནས་བཟུང་སྟེ་དེ་ནས་ཝཱ་ཎ་དབུས་བོད་ཀྱི་མཐོ་སློབ་ཏུ་ཨ་ནི་བོད་ཀྱི་ལོ་རྒྱུས་དགེ་རྒན་ཡང་གནང་བཞིན་པ་འོ་དེ་འདྲ་ཅིག་རེད་འདུག་དེ་ནས་ཁོང་གི་ཤེས་རིག་དང་འབྲེལ་བའི་གི་ལས་འཁུར་སུ་ཇཱ་བོད་ཁྱིམ་སྐབས་སུ་ཨ་ནི་གངས་ཐང་ཚགས་པར་རྩོམ་སྒྲིག་པ་དང་དེ་ནས་ཝཱ་ཎ་རིགས་ལམ་གྱི་རྩོམ་སྒྲིག་པ་དེ་འདྲ་གནང་མྱོང་འདུག་ཨ་ནི་2018ལོ་ལ་ཟུངས་ཁྲག་གི་འཇིག་རྟེན་ཞེས་པ་གི་དེབ་ཅིག་དུ་བརྩམས་གནང་ཤག་2019ལོ་ལ་ཨ་ནི་ནང་ཆོས་དྲིས་ལན་500པ་ཀུན་གསལ་མེ་ལོང་ཞེས་པ་ཅིག་བྱས། ཨ་ནི་2022ལོ་ལ་ཨ་ནི་སྐྱིད་གྲོང་ཕ་ཇོ་ཇོ་བོ་ཝ་ཛི་བཟང་པོའི་སྲོག་བསྡོ་དང་རྣམ་ཐར་ཕྱོགས་བསྒྲིགས་པད་དཀར་ཉི་ཟེར་ཅེས་པ་དེབ་ཕྲེང་གསུམ་དུ་བརྩམས་གནང་འདུག་དེ་ནས་ཁོང་གི་དེ་རིང་གི་གཏམ་བཤད་ཀྱི་བརྗོད་གཞི་དེ་ར་ཤའི་དོན་རྐྱེན་ལས་འཕྲོས་ཏེ་སྡེ་སྲིད་བཤད་སྒྲ་དབང་ཕྱུག་རྒྱལ་པོས་བལ་ཡུལ་གྱི་བློན་ཆེན་ལྗང་བར་ཐོར་ལ་དམག་རོགས་ཞུས་པའི་སྐོར་གླེང་བ། བརྗོད་གཞི་དེ་དེ་བྱས། དེ་རིང་འདི་རྒན་འཇམ་དབྱངས་དོན་གྲུབ་ལགས་ཨ་ནི་ཁྱེད་ཀྱིས་དེ་གཏམ་བཤད་དེ་དབུ་འཛུགས་གནང་རོགས་ཞེས་ཞུ་ཡ་ཡིན། ད་རེས་དེ་ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་གོ་སྒྲིག་ཞུས་པའི་བོད་ཀྱི་ན་གཞོན་ཉམས་ཞིབ་ཚོགས་འདུ་ཐེངས་10པ་དེའི་ཐོག་ལ་ཡ་ཨ་ནི་ཆེད་དུ་གདན་འདྲེན་ཞུས་པའི་དེ་ཡ་དཔྱད་བརྗོད་པ་རྣམ་པ་དང་ད་ནང་བཞིན་ཨ་ནི་གོ་སྒྲིག་པ་ཨ་ནི་ཕྱོགས་མཐའ་ཁག་ནས་ཕེབས་པའི་ཚོགས་བཅར་བ་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ང་རང་ཉིད་འདི་ན་ཚོགས་ཐེངས་10པ། ད་ལྟ་བར་དུ་10པ་འདི་ནང་ལ་ད་ཚར་ལྔ་ཅིག་ ཐུགས་སུ་ཡ་མཉམ་ཞུགས་བྱས་པ་ཡིན་ཞུ་ཡ་ཡིན། ད་ངའི་བརྗོད་གཞི་འདི་ཨ་ནི་ར་ཤད་དོན་རྐྱེན་ལས་འཕྲོས་ཏེ་སྡེ་སྲིད་ཤེས་རབ་དབང་ཕྱུག་རྒྱལ་པོས་བལ་ཡུལ་གྱི་བློན་ཆེན་ཇང་བྷ་དུར་དམག་རོགས་ཞུས་པའི་སྐོར་གླེང་བ་ཟེར་བརྗོད་གཞི་དེ་བཏང་པ་ཡིན། ད་བརྗོད་གཞི་འདི་ངས་ཆེད་དུ་མངགས་བྱས་ཉམས་ཞིབ་བྱས་པ་དེ་འདྲའི་གང་ཡང་མ་རེད། ང་རང་གི་འབུམ་རམས་པའི་ད་ལྟ་ཉམས་ཞིབ་ཀྱི་དེ་བྱེད་པའི་སྐབས་ལ་ཡ་ཨ་ནི་དེབ་མང་པོ་ལྟ་ཀློག་བྱེད་པའི་ནང་ལོགས་ལ་ཡ་ནམ་རྒྱུན་བོད་ཀྱི་ལོ་རྒྱུས་ནང་ལ་གསལ་ཁ་རྩ་བ་ཉིད་ནས་མེད་པའི་གནད་དོན་ཁ་ཤས་ཅིག་འདུག་ཟེར་ཡ་ཐུག་ནས་འདིའི་རྐྱེན་བྱས་ནས་ཨ་ནི་འདིར་བརྗོད་གཞི་དེ་བདམས་པ་ཡིན་ཞུ་ཡ་ཡིན། ལགས་སོ། ད་འགོ་བཙུགས་ཆོག་པ་ཅིག་སྐར་མ་6་འགྲོ་ཚར་ཤག་དེ་རྗེས་ལ་མ་སྐར་མ་6་ཅིག་གནང་རོགས་གནང་ཞུ་ཡ། ང་ཚོ་འགོ་བཙུགས་ཡ་ལ་ཏོག་ཙམ་འགོར་སོང་ང་། རྩིས་ཏག་ཏག་སྐྱོན་ན་མ་འདུག་ཡ། འོ་ལགས་སོ། ད་ངས་འདིའི་བརྗོད་གཞི་འདི་གི་ནང་དོན་སྙིང་བསྡུས་འདི་ག་རེ་ཟེར་ན་འདི་རེད། སྤྱི་ལོ་1862་ལོ་ལ་ཡ་ད་ང་ཚོ་བོད་ནང་ལོགས་ལ་ཡ་ར་ཤད་དོན་རྐྱེན་ཟེར་བྱུང་བ་རེད། ད་རྭ་སྒྲེང་སྐུ་ཕྲེང་གསུམ་པ་ངག་དབང་ཡེ་ཤེས་ཚུལ་ཁྲིམས་དང་སྡེ་སྲིད་ཤེས་རབ་དབང་ཕྱུག་བར་ལ་མ་མཐུན་པ་ཅིག་ཆགས་པ་རེད། ད་ཆགས་ནས་ཨ་ནི་འདི་རྒྱལ་ཚབ་ཀྱི་སྡེ་སྲིད་གོ་གནས་འདི་གནས་དབྱུང་དང་སྦྲགས་བྱས་ཕ་གིར་ཡ་སྙེ་མོ་རྒྱལ་གཅེས་དགོན་པ་ལ་ཡ་ད་བཟང་བཙོན་ལྟ་བུ་ལ་བཞག་ཨ་ནི་དེའི་རྗེས་ལ་ཡ་ད་ལྟ་སྡེ་སྲིད་ཀྱི་ད་བློས་ཐུབ་གྲོགས་པོ་དགའ་ལྡན་ཤར་རྩེ་གི་ཕྱག་མཛོད་དཔལ་ལྡན་དོན་གྲུབ་ཟེར་ཡོང་ཅོར་ཁོ་རང་གིས་ཨ་ནི་བལ་ཡུལ་གྱི་བློན་ཆེན་ཇང་བྷ་དུར་ལ་འབྲེལ་བ་བྱས། ཨ་ནི་ཕ་ནས་ཚུར་དམག་རོགས་སློང་བྱས་ནས་གང་ལྟར་སྐབས་དེ་དུས་ནས་བོད་ནང་ལ་ཡ་གནས་ཚུལ་ཚབས་ཆེན་པོ་ཟེར་ན་འདྲ་ཚབས་ཆེན་པོ་ཞེ་པོ་བྱུང་བ་རེད། འོ་འདིའི་སྐོར་ལ་མ་ཨ་ནི་བལ་ཡུལ་གྱི་ལོ་རྒྱུས་ཡིག་ཆ་ཁག་གསུམ་ལ་གཞི་བཞག་ནས་ཞུ་ཡ་ཡིན། སྤྱིར་བཏང་འདིའི་ར་ཤད་དོན་རྐྱེན་འདིའི་སྐོར་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཅིག་རེད། ཡིན་པ་ནས་ད་ལྟ་བར་དུ་ཕལ་ཆེར་ངས་འདིའི་སྐོར་གྱི་དཔྱད་རྩོམ་གཅིག་མ་གཏོགས་ཕལ་ཆེར་མཇལ་མ་སོང་བསམ་སོང་། དཔྱད་རྩོམ་གཅིག་པོ་དེ་ད་ལྟ་འདིའི་ནང་ལ་དཔྱད་རྩོམ་ནོར་བུའི་ཕྲེང་བ་ཟེར་ད་ལྟ་ཀིརྟི་བྱེས་པ་གྲྭ་ཚང་ནས་བཏོན་ཀྱོག་དེབ་འདིའི་ནང་ལ་ཡ་འདུག་ཡིན་ནའི་དམིགས་བསལ་གྱི་གཏམ་གསར་བ་འདྲ་བོ་གང་ཡང་མི་འདུག་ང་ཚོ་བོད་ཀྱི་སྲིད་དོན་རྒྱལ་རབས་དང་ག་རེ་ཞུ་དགོས་རེད། གཡུ་ཡི་ཕྲེང་བ་ནང་གང་ཡོད་པ་འདི་མར་བཀོད་གནང་ཤེས་མ་གཏོགས་དམིགས་བསལ་གསར་བ་གང་ཡང་མི་འདུག་ཞུ་ཡ་ཡིན། ད་ད་ལྟ་ངས་འདིའི་ནང་ལ་ཡ་མ་གིའི་འོག་ལ་ཡ་ད་གྲུབ་དོན་གཙོ་བོ་སྟོན་ཡག་གི་ད་ལྟ་དེབ་ག་རེ་ཞུ་དགོས་རེད། གཞི་བཞག་ཡག་གི་དེབ་གསུམ་འདི་རེད། ད་དེབ་གསུམ་པོ་འདི་སྤྱིར་བཏང་ང་གིས་ད་ལྟ་སྤྱིར་བཏང་བོད་དང་བལ་ཡུལ་བར་གྱི་ལོ་རྒྱུས་ལ་ཡ་ད་ག་རེ་ཞུ་ཕྱི་འབྲེལ་གྱི་ལོ་རྒྱུས་ཐོག་ལ་ཡ་ཞིབ་འཇུག་བྱེད་ཡག་གི་ད་དཔེ་དེབ་གལ་ཆེ་ཤོས་གསུམ་པོ་འདི་གྱད་ཡིན། ད་སྤྱིར་བཏང་ད་ལྟ་མ་རྗེས་ལ་པར་དེ་ཡོད་རེད་བ། དེབ་དང་པོ་དེ་ཨ་རིའི་ལོ་རྒྱུས་སྨྲ་བ་ཅིག་བྲིས་ཀྱོག་རེད་ཤག་ཁོ་རང་གིས་ད་ལྟ་Nepal Strategy for Survival ཟེར་དེབ་ཅིག་འདུག་དེ་རྒྱ་ཡིག་ལ་བསྒྱུར་ཤག་ཀློག་ཡ་དེ་འདྲ་མ་སོང་ངས་མཐོང་སོང་། དེ་ནས་གཉིས་པ་དེ་ད་ལྟ་རྒན་བྱམས་པ་བསམ་གཏན་ལགས་སྔས་མ་ང་ལ་ཡ་ད་ངོ་སྤྲོད་གནང་། ད་ལྟ་ཨུ་པར་ཊི་གིས་བརྩམས་བཞག་ཀྱོག་Nepal Relations ལབ་ཀྱོག་དེབ་འདི་ད་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་ཤག་ད་བྱས་ཙང་ང་ད་ལྟ་ང་ཐོག་མ་ད་བོད་དང་བལ་ཡུལ་བར་ལ་ལོ་རྒྱུས་ཀྱི་ཉམས་ཞིབ་བྱེད་ཡག་གི་ཐོག་མ་གི་ད་སེམས་བསྐྱེད་ཟེར་ནས་ད་དུ་ཀུན་སློང་དེ་ཐོག་མ་དེ་ནས་འདུག་སེ་ཡ་བྱུང་སོང་ཞུ་ཡ་ཡིན། དེ་ནས་གསུམ་པ་དེ་ད་ལྟ་མི་ཤི་ར་གིས་བརྩམས་བཞག་ཀྱོག་གི་The Taming of Tibet ལབ་དེ་དེབ་དེ་དཔེ་ཡག་པོ་རེད། ད་ལྟ་བལ་ཡུལ་གྱི་ལོ་རྒྱུས་བྲིས་མཁན་གྱི་དེབ་གཉིས་པོ་བྲིས་མཁན་གྱི་ད་ལྟ་ག་རེ་ཞུ་དགོས་རེད། ལོ་རྒྱུས་སྨྲ་བ་གཉིས་ཀ་ད་ལྟ་བལ་ཡུལ་ལ་སྐུ་འཚོ་བཞུགས་གནང་བཞིན་པ་རེད་ཤག་བལ་ཡུལ་གྱི་ད་ག་རེ་ཞུ་དགོས་རེད། ཏིར་ཕན་ཡུ་ནི་ཝར་སི་ཊི་ཟེར་མཁན་དེའི་ནང་ལོགས་ལ་ཡ་ད་ལྟ་ལོ་རྒྱུས་ཐོག་ནས་ད་དེ་རེད། པོ་རོ་ཕེ་སར་གཉིས། འོ་དེ་རེད། དེབ་གསུམ་པོ་དེ་གྱད་ད་ལྟ་འདི་ད་ག་རང་རེད། ད་ཡིན་ནའི་དེ་ཚོ་དེབ་ཚོ་སྤྱིར་བཏང་རག་ཡ་ཞེ་དྲག་དཀོན་པོ་རེད་ཤག་གཅིག་བྱས་ན་ཕལ་ཆེར་རྒྱ་ནག་གཞུང་གིས་ཡང་སྟངས་འཛིན་འདྲ་བོ་བྱས་མེད་འགྲོ་བསམ་བསམ་དྲན་ཡོང་འདུག་ད་ལྟ་ངས་ཆ་ཚང་དེ་འཁྱེར་ཡོད་ནས་ཡ། དེབ་གསུམ་པོ་དེ་གྱད་ད་མ་འོངས་པ་ལ་རྣམ་པ་ཚོ་གཅིག་བོད་དང་བལ་ཡུལ་སྐོར་ལ་ཡ་གཅིག་ལྟ་ཀློག་རེ་བྱེད་དགོས་ཀྱི་ད་དེབ་གསུམ་པོ་དེ་གྱད་ད་ཡག་ཤོས་རེད་ཤག་ཞུ་ཡ་ཡིན། ལགས་སོ། ད་དངོས་སུ་འགྲོ་ཆོག་པ་ཅིག་ད་སྤྱིར་བཏང་ཆ་ནས་དུས་རབས་19་དང་20་འདིའི་ནང་ལོགས་ལ་འཛམ་བུ་གླིང་གི་ནང་ལོགས་ལ་ད་རྙོག་དྲ་མང་ཤོས་བྱུང་ཡག་གི་དུས་ཚོད་ཅིག་རེད་ལ། དུས་རབས་19འི་ནང་ཆ་བཞག་པ་ཡིན་ན་ང་རང་ཚོ་བོད་ནང་ལ་རྙོག་དྲ་མང་ཤོས་བྱུང་ཡག་གི་དུས་ཚོད་ཅིག་རེད། དཔེ་བཞག་ན་ཕྱི་ལོ་1840་ལོར་ལ་སིའི་དམག་འཁྲུག་བྱུང་བ་རེད། 55་ལོ་ལ་བོད་དང་གོར་ཁ་བར་ལ་དམག་འཁྲུག་བྱུང་བ་རེད། 62་ལོ་ལ་ར་ཤད་དོན་རྐྱེན་བྱུང་བ་རེད། 63་ལོ་ལ་ཡ་བོད་སྡེ་པ་གཞུང་དང་ཉག་རོང་བར་ལ་དམག་བྱུང་བ་རེད། 73་དང་83་འདི་བར་ལ་ཡ་ལྷ་ས་ལ་དེ་སྔའི་བལ་པོའི་ཚོང་པ་དང་བོད་མི་བར་ལ་རྙོག་དྲ་བྱུང་ནས་ཡང་དམག་འཁྲུག་འབྱུང་ལ་ཉེ་བ་བྱུང་བ་རེད། ཨ་ནི་88་ལོ་ལ་ཡ་ག་རེ་ཟེར་ན་དབྱིན་ཇི་དང་བོད་བར་ལ་དམག་འཁྲུག་བྱུང་ཡ་ལ་སོགས་པ་དེ་འདྲའི་གང་ལྟར་དུས་རབས་19་འདི་ནང་ལོགས་ལ་དཔེ་ང་ཚོ་བོད་ལ་ག་རེ་ཟེར་ན་རྙོག་དྲ་མང་པོ་བྱུང་ཡ་གི་དུས་ཚོད་ཆགས་བསྡད་ཤག་ད་དེ་ནས་སྐབས་སུ་བབ་འདི་ག་རེ་ཟེར་ན་ར་ཤད་དོན་རྐྱེན་འདི་རེད་ད། ད་ག་རེ་ཟེར་ན་དང་པོ་འདི་ལ་ང་ཚོ་རྒྱལ་ཚབ་ཀྱི་གོ་དོན་དང་སྡེ་སྲིད་བཤད་སྒྲ་ངོ་སྤྲོད་མདོར་བསྡུས་ཟེར་ཞུ་ཡ་ཡིན་ར། ག་རེ་ཟེར་ན་ད། དེའི་སྐབས་ལ་ཡང་ང་ཚོས་སྤྱིར་བཏང་ང་ཚོ་ནམ་རྒྱུན་རྒྱལ་ཚབ་རྒྱལ་ཚབ་ལབ་དུས་ནས་ཆོས་ཕྱོགས་ཀྱི་དེ་འདྲ་མང་པོ་ཞིག་ཐོན་ཡོད་རེད། རྒྱལ་ཚབ་བྱམས་པ་མགོན་པོ་ཟེར་ཡ་ལ་སོགས་པ་དང་ཨ་ནི་ཅིག་རྒྱལ་ཚབ་རྗེ་ཟེར་ཡ་ལ་སོགས་པ་དེ་འདྲའི་གི་ཐ་སྙད་མང་པོ་ཐོན་ཡོད། དེ་ཚོ་ཚང་མ་ལ་ཆོས་ཕྱོགས་ཀྱི་འབྲེལ་བ་ཡོད་བསྡད་པ་ཅིག་མ་གཏོགས་ཆབ་སྲིད་དང་འབྲེལ་བ་ཡོད་བསྡད་པ་གང་ཡང་མ་རེད། ད་ཡིན་པ་ནས་ད་ལྟ་ང་ཚོས་འདི་སྐབས་སུ་བབ་པའི་གི་རྒྱལ་ཚབ་རྒྱལ་ཚབ་ཟེར་འདི་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་ཚབ་གནང་མཁན་དེ་ལ་རྒྱལ་ཚབ་ཞུ་གི་ཡོད་རེད་བ། ད་རྣམ་པ་ཚོ་མང་པོ་གོ་མྱོང་ཡོད་རེད། བོད་ཀྱི་ལོ་རྒྱུས་ཐོག་ལ་ཡང་སློབ་གཉེར་གནང་མཁན་ཡིན་ན་རྒྱལ་ཚབ་དེ་མོ་ཟེར་དང་རྒྱལ་ཚབ་སྟག་བྲག་ཟེར་འདི་རེད། ད་རྭ་སྒྲེང་ཟེར་འདི་རེད། མང་པོ་གོ་མྱོང་ཡོད་བ། འདི་གི་དོན་དག་དེ་དོན་དག་རྡོག་རྡོག་དེ་ག་རེ་ཞུ་བ་ཡིན་ན། རྒྱལ་བ་རིན་པོ་ཆེ་སྐུ་ཚབ་གནང་མཁན་དེ་རེད། རྒྱལ་བ་རིན་པོ་ཆེ་སྐུ་ག་རེ་ཞུ་གི་རེད། སྐུ་ཕྲེང་གང་རུང་ཞིག་སྐུ་མྱ་ངན་ལས་འདས་རྗེས་དེ་ནས་ཡང་སྲིད་ཕྱི་མ་ཕེབས་རྗེས་ཆོས་སྲིད་གཉིས་ཀྱི་བར་ལ་ཡ་ད་ཆོས་སྲིད་གཉིས་ཀྱི་གོ་གནས་བཞེས་བཞེས་འདི་བར་དུ་ལོ་16 15 16 17་འདི་བར་ལ་རྒྱལ་བ་རིན་པོ་ཆེ་ཚབ་གནང་རྗེས་བོད་ཀྱི་ཆོས་སྲིད་གཉིས་ཀྱི་བདག་པོ་འདི་ལ་ཡ་ཨ་ནི་ག་རེ་ཞུ་གི་རེད་ཟེར་ན། རྒྱལ་ཚབ་ཞུ་གི་རེད། ད་བོད་ཀྱི་རྒྱལ་རབས་ནང་ལ་བལྟ་བ་ཡིན་པ་ནི་རྒྱལ་ཚབ་ཐོག་མ་དེ་ག་རེ་ཟེར་ན་རྒྱལ་བ་སྐུ་ཕྲེང་བདུན་པའི་སྐབས་བྱུང་བ་རེད་བ། རྒྱལ་ཚབ་དེ་མོ་རེད་བ། ཁོ་རང་ལོ་20་ཙམ་རིང་ལ་ཡ་ཨ་ནི་རྒྱལ་ཚབ་ཀྱི་ཕྱག་ལས་གནང་ཡོད་རེད། ད་ག་ནང་བཞིན་རྒྱལ་ཚབ་མཐའ་མ་དེ་ག་རེ་ཟེར་ན་སྟག་བྲག་ད་རྭ་སྒྲེང་དང་སྟག་བྲག་རྙོག་དྲ་བརྗོད་པ། འོ་དེ་ཅན་སྟག་བྲག་སྤྲུལ་སྐུ་དེ་བྱས། ཨ་ནི་ཁོ་རང་རྒྱལ་བ་སྐུ་ཕྲེང་14་པའི་སྐབས་བྱུང་བ་རེད། ཁོ་རང་གི་ལོ་དགུ་རིང་ལ་ཡ་འདུག་སེ་ཡ་ཕྱག་ལས་གནང་ཤག་ དེ་གཅིག་བྱས། དེ་ནས་ད་ལྟ་འདིའི་སྐབས་སུ་བོ་དེ་ད་ལྟ་ག་རེ་ཟེར་ན་བཤད་སྒྲ་དབང་ཕྱུག་རྒྱལ་པོ་ཟེར་དེ། བཤད་སྒྲ་དབང་ཕྱུག་རྒྱལ་པོ་ཟེར་དེ་བཤད་སྒྲ་རང་གི་མིང་ངོ་རྩ་བ་ཉིད་ནས་རེད་མི་འདུག་དེ་སྔས་མ་ང་ཡི་བཤད་སྒྲ་རང་གི་མིང་ངོ་རེད་བསམ་སོང་། དེ་རེད་མི་འདུག་ཁོ་རང་ག་རེ་ཟེར་ན་ཡིན་རྒྱུ་རང་དེ་གཙང་ནས་ཡིན་རྒྱུ་གི་ད་ག་རེ་ཞུ་གི་རེད། གྲོང་པ་ཟེར་ནས་འདྲ་འདུག་དེ་འདྲའི་སྒེར་པ་ཆུང་ཆུང་ཅིག་གི་མི་རེད་ཤག་རེད་བ། རྗེས་ལ་ཁོ་རང་ད་ལྟ་ག་རེ་ཟེར་ན་བཀའ་བློན་བཤད་སྒྲ་དོན་གྲུབ་རྡོ་རྗེ། ད་དེ་ཁོ་རང་བཤད་སྒྲ་རང་གི་མིང་ངོ་རེད་ཤག་ཁོ་རང་བོད་གཞུང་གི་བཀའ་བློན་གནང་པའི་སྐབས་ལ་ཡ་བསམ་ཡས་དགོན་པ་ལ་ཡ་ཨ་ནི་ཉམས་གསོ་གནང་པའི་སྐབས་ལ་ཡ་ད་ལྟ་དེ་བཤད་སྒྲ་དབང་ཕྱུག་རྒྱལ་པོ་དེ་ད་ག་རེ་ཞུ་གི་རེད། ཕ་གིར་ཡ་ལས་ཀ་མཉམ་དུ་ལ་ཁེལ། ཨ་ནི་བཤད་སྒྲ་དབང་ཕྱུག་རྒྱལ་པོ་དེ་རང་བཞིན་ག་རེ་དང་མི་འཇོན་ཐང་ཆེན་པོ། གཏམ་ཡིག་རྩིས་མཁས་པ། སྙིང་སྟོབས་ཆེན་པོ་དེ་འདྲའི་ཅིག་ཡོད་པ་སོང་ཙང་རྗེས་ལ་ཡ་ཨ་ནི་བཤད་སྒྲ་གི་བུ་མོ་ལ་ཡ་ག་རེ་ཟེར་ན་མག་པ་ལ་ཕེབས་བྱས། ཨ་ནི་སྡེ་སྲིད་བཤད་སྒྲ་ཟེར་ང་ཚོ་ད་བོད་ཀྱི་ལོ་རྒྱུས་ཐོག་ལ་བྱུང་བཞག་ཡོད་དེ་རེད་བྱས་ནས། ཨ་ནི་རྗེས་ལ་ཡ་ད་ལྟ་ག་རེ་ཟེར་ན་བཤད་སྒྲ་གི་མིང་ངོ་ཐོག་ནས་ཡ་བོད་གཞུང་གི་ཞབས་ཏོག་གནང་། ཨ་ནི་དེའི་རྗེས་ལ་ཡ་བཀའ་བློན་དང་མདའ་དཔོན་ལ་སོགས་པ་དེ་འདྲའི་གི་ཕྱག་ལས་གནང་བྱས། གང་ལྟར་ཐེག་པ་རིང་བརྩེགས་ཕྱག་ལས་གནང་བྱས་དཔེ་མི་སྲིད་པའི་སྐད་གྲགས་ཆེན་པོ་ཅིག་རེད། དེ་ཁོ་རང་ཉིད་ཀྱི་ད་ག་རེ་ཟེར་ངོ་སྤྲོད་མདོར་བསྡུས་དེ་རེད། ད་དེ་ནས་གཉིས་པ་དེ་ག་རེ་ཟེར་ན་རྒྱལ་ཚབ་དང་རྭ་སྒྲེང་། རྒྱལ་ཚབ་དང་སྡེ་སྲིད་བར་ལ་འགལ་ཟླ་ག་རེ་བྱུང་བ་རེད། འགལ་ཟླ་བྱུང་ནས་ཐག་གཅོད་ག་རེ་བྱུང་བ་རེད་ཟེར་དེ་རེད། བྱས་ཙང་ད་སྤྱི་ལོ་1858 59 དེ་བ་ནས་ག་རེ་ཟེར་ན་རྒྱལ་ཚབ་དང་ག་རེ་ཞུ་སྡེ་སྲིད་བར་ལ་ཡ་ད་རྙོག་དྲ་བྱུང་གི་ཡོད་རེད་ད། མ་མཐུན་པའི་གི་རྙོག་དྲ་བྱུང་བ་ད། རྙོག་དྲ་གཙོ་བོ་དེ་ག་རེ་ཟེར་ན་འདི་རེད་ད། ད་ལྟ་ངས་དེ་ཡ་གཅིག་བྲིས་བཞག་ཡོད། རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་གིས་ད་རྒྱལ་བ་རིན་པོ་ཆེའི་ཚབ་རེད་བ། རྒྱལ་བ་རིན་པོ་ཆེའི་ཚབ་ཡིན་དུས་ད་ནི་རྒྱལ་བ་རིན་པོ་ཆེ་གིས་ག་རེ་ཟེར་ན་ད་ཕྱག་དམ། འབོག་དམ། འོ་དེ་གྱད་ཚང་མ་ལོ་ག་རེ་ཟེར་ན་བདག་པོ་སྐྱོན་ཡག་གི་དབང་ཆ་ཡོད་རེད། ད་ཡིན་པ་ཡིན་ནའི་ག་རེ་ཟེར་ན་ཕྱག་དམ་དེ་ཚོ་ད་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་གིས་ཕལ་ཆེར་གང་བྱུང་བྱུང་འདྲ་བོ། ད་དེང་སང་ང་ཚོ་སྐད་ཆ་མ་གཏོགས་མཐེབ་དཀྲིས་འདྲ་བོ་སྐྱོན་གནང་གི་ཡོད་ཟེར་བ། དངོས་གནས་བྱས་ན་ཕྱག་དམ་དེ་ཚོ་གཞུང་གི་ཡིག་ཆ་གལ་ཆེན་པོ་དང་གནད་འགག་ཡོད་ཀྱོག་དེ་ནས་མ་གཏོགས་གང་བྱུང་མང་བྱུང་རྒྱག་ཡ་རེད་མ་འདུག་བ། ཡིན་པ་ཡིན་ནའི་ཁོང་གིས་ག་རེ་ཟེར་ན་འདི་བེད་སྤྱོད་ག་ས་ག་ལ་གནང་། དེ་འདྲས་བྱེད་དུས་ཙང་ཨ་ནི་སྡེ་སྲིད་བཤད་སྒྲ་དབང་ཕྱུག་རྒྱལ་པོ་ད་ཁོང་ཚོ་བཀའ་བློན་ཡིན་པ་སོང་ཙང་བཀའ་ཤག་ངོས་ནས་ད་འདི་རྩ་བ་ཉིད་ནས་འགྲིག་གི་མི་འདུག་འོ། རྒྱལ་བ་རིན་པོ་ཆེའི་ཕྱག་དམ་ལའང་སྤྱི་ཁྱབ་མཁན་པོས་འཐབ་འཛིང་ཞུས་ཏེ་འབོག་དམ་སྩོལ་སྐབས་རྩེ་སྡེ་དྲུང་ཚང་འཛོམས་ཐོག་གནང་ལམ་ཡོད་པ་ལྟར་ཟེར། སྔས་མ་ཡིན་པ་ནི་འདི་ཁོང་ཚོ་གཅིག་གིས་རྩེ་སྡེ་དྲུང་ཚང་མ་ལོ་མཉམ་དུ་འཛོམས་མི་ཐོག་ཡས་ད་ཨ་ནི་ག་རེ་ཟེར་ན་ཕྱག་དམ་འདི་སྐྱོན་ཡག་རེད་མི་འདུག་པས། གང་བྱུང་མང་བྱུང་ཅིག་སྐྱོན་ཆོག་ཆོག་འདི་ཡོད་ས་མ་རེད་བ། འདི་གནང་ན་འགྲིག་གི་མི་འདུག་འདི་འདྲའི་གནང་བ་ཡིན་ན་ཨ་ནི་གཅིག་གི་རྒྱལ་ཚབ་རིན་པོ་ཆེ་གི་ད་ཕྱག་ལས་གནང་སྟངས་ལ་གཅིག་གི་དོ་ཕོག་ཡོང་ཡ་ལས་ལ་མཚན་ཤས་ཡོང་ཡ་གི་འདི་འདྲའི་རྙོག་དྲ་ཆེན་པོ་ཅིག་འདུག་འདི་འདྲའི་ཡིན་པ་སོང་ན་མ་འོངས་པ་ལ་འདི་བསྒྱུར་བཅོས་གཏང་དགོས་འདུག་ཟེར་ཡ་ད་དགོངས་འཆར་ཕུལ་བ་རེད། དགོངས་འཆར་ཕུལ་བ་འདི་ལ་ད་ག་རེ་ཟེར་ན་ཨ་ནི་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་ཐུགས་མ་མཉེས་པར་ཆགས་ནས་ཨ་ནི་ད་གནད་དོན་ཅིག་ལ་ཁ་གཡར་ནས་ག་རེ་ཟེར་ན་སྡེ་སྲིད་གོ་གནས་འདི་གནས་དབྱུང་བཏང་ནས་ག་རེ་ཟེར་ན་སྙེ་མོ་ལ་ཕར་ག་རེ་ད་ང་ཚོ་མ་སོང་ནས་རྒྱང་འབུད་བཏང་ཟེར་ནས་འདྲ་འདུག་ཕ་གིར་ཡ་བཙོན་ཁང་འདྲ་བོ་ཅིག་ལ་བཟང་བཙོན་བཅུག་གནང་བ་རེད། འོ་དེ་རེད། བྱས་ནས་ད་དེ་ནས་འདི་ལ་ཡ་ཁ་གཡར་ས་ཞིག་དགོས་རེད་བ། གཅིག་གནས་དབྱུང་བཏང་ཡའི་སྐབས་ལ་ཡ་གཅིག་གི་ད་ག་རེ་ཡིན་པ་ཡིན་ནའི་གང་ལྟར་ཁ་གཡར་ས་ཞིག་དགོས་རེད་བ། གང་བྱུང་མང་བྱུང་ད་མི་གཡུག་ཡ་ག་རེ་ཞུ་དགོས་རེད། གནས་དབྱུང་བཏང་ཡ་ཡོད་མ་རེད། ད་གནས་དབྱུང་བཏང་ཡ་གི་ཁ་གཡར་ས་དེ་ག་རེ་ཟེར་ན་སྡེ་སྲིད་བཤད་སྒྲ་དང་ག་རེ་བལ་ཡུལ་གྱི་སྲིད་བློན་ཇང་བྷ་དུར་བར་ལ་ཕར་ཚུར་ག་རེ་ཟེར་ན་སྔས་མ་ནས་ཁོ་གཉིས་བར་ལ་འབྲེལ་བ་བྱུང་རྗེས་ཨ་ནི་ཕར་ཚུར་ད་འཚམས་འདྲི་གི་ནམ་རྒྱུན་ད་ཡི་གེ་བཏང་གི་རེད་བ། དེ་འདྲའི་བཏང་ཡ་གི་ག་རེ་ཟེར་ན་ཡིག་ཆ་ངོ་མ་གཅིག་ཨ་ནི། ཕ་གིར་ཡ་བཤད་སྒྲ་གི་ལྷ་ལྕམ་དེས་རྐུ་མ་བརྒྱབ་ཟེར་ནས་རེད། ད་དེའི་བར་ལ་རྙོག་དྲ་ཆགས་ནས་ཡ་རྒྱལ་ཚབ་རྭ་སྒྲེང་ནས་ཕུལ་འདུག་བ། འདི་ད་ག་རེ་ཟེར་ན་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་གི་ད་ལག་པ་འཆང་སར་ཆགས་རེད་ད། དེ་འདྲ་ཡིན་པ་ཙང་ཨ་ནི་ཁྱོད་རང་ག་རེ་ཟེར་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་ཁྱོད་རང་གིས་ཨ་ནི་རྦད་དེ་བལ་ཡུལ་གྱི་སྲིད་བློན་དང་མཉམ་དུ་འདུག་ཟེར་ཇང་བྷ་དུར་དང་མཉམ་དུ་འབྲེལ་བ་བྱེད་ཀྱི་འདུག་ཨ་ནི་དེ་འདྲ་བྱས་ནས་རྙོག་དྲ་ཆགས་ནས་ད་གང་ལྟར་ཕར་དགོན་པ་ནས་ག་རེ་ཞུ་དགོས་རེད། དེ་ནས་སྡེ་སྲིད་ནས་གནས་དབྱུང་བཏང་། ད་འདི་ལ་ཡ་ག་རེ་ཟེར་ན་བཤད་སྟངས་མི་འདྲ་གཉིས་འབྱོར། ད་འགའ་ཤས་ཟེར་ན་ཨ་ནི་སྡེ་སྲིད་བཤད་སྒྲ་ལ་ཡ་ཨ་ནི་ཟུར་ཟའི་མྱིང་འདུག་ར། ད་དགའ་པོ་སོ་སོའི་སྐྱེ་དམན་མ་ཡིན་པའི་ཟུར་ཟའི་བུ་མོ་དབྱངས་སྐྱིད་ཟེར་བྱས་བྱས་འདི་བསྟན་པ་སོང་ཙང་ཨ་ནི་ལྷ་ལྕམ་ངོ་མ་འདི་དམིགས་བསལ་རྒྱབ་ནས་ཡར་ཕུལ་བ་རེད་ལབ་ཡ་ལ་སོགས་པ་དང་། འགའ་ཤས་ཡང་བཤད་སྒྲའི་ལྷ་ལྕམ་དང་ཕྱག་མཛོད་གཉིས་བར་ལ་ཡ་གབ་མཐུན་ཡོད་རེད། འོ་འདི་འདྲས་བྱས་ནས་ཨ་ནི་རྭ་སྒྲེང་ཕྱོགས་གཏོགས་ཀྱི་ཕྱག་མཛོད་འདི་ལ་ཡ་ཨ་ནི་ངན་ལབ་བརྒྱབ་ནས་གང་ལྟར་ཡིག་ཆ་འདི་ཡར་འདུག་སེ་ཡར་ལག་པར་ཐེབས་ནས་ཨ་ནི་ད་འདི་ལ་བརྟེན་བྱས་ཨ་ནི་ད་གནས་དབྱུང་བཏང་ཡག་གི་ག་རེ་ཞུ་དགོས་རེད། ཁ་གཡར་ས་འདི་འདྲས་བྱུང་བ་རེད། དེ་རེད། ད་དེ་ནས་གཉིས་པ་གསུམ་པ་འདི་ག་རེ་ཟེར་ན་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་མདའ་དཔོན་ཐོན་པ་བཏང་ནས་སྡེ་སྲིད་བཤད་སྒྲ་བསད་ཡ་བཏང་འདུག་ཨ། ད་སྐབས་དེ་དུས་ཙམ་ནས་སྡེ་སྲིད་བཤད་སྒྲ་ད་སྡེ་སྲིད་ནས་མར་གནས་དབྱུང་བཏང་ནས་ཕ་གིར་ཡ་སྙེ་མོ་ལ་ཡ་ད་ལྟ་སྙེ་མོ་རྒྱལ་བྱེད་དགོན་ཟེར་གྱི་ལ་ཡ་བཟང་བཙོན་ལྟ་བུར་བཞག་འདུག་ཨ། ད་བཟང་བཙོན་བཞག་ནས་དེ་ནས་ཕར་མདའ་དཔོན་ཐོན་པ་སྲས་ཆུ་ཚེ་བརྟན་ཟེར་ང་ད་དོན་དག་རྡོག་རྡོག་དེ་ག་རེ་ཟེར་ན་བསད་ཤོག་ཨ་ཟེར། ཁྱོད་དེ་ནས་ཕར་ཕྱིན་ནས་འོང་སྡེ་སྲིད་བཤད་སྒྲ་ལངས་ཡ་མེད་པ་བཟོས་ཤོག་ཨ་ཟེར་འདུག་ཟེར་ཡ་བཀའ་གནང་འདུག་ཨ། ཡིག་ཆ་སྐོར་སྤྲད་གནང་བྱས་བཀའ་ཡིག་གནང་བྱས། ད་འདི་ལ་ཡ་དེ་དུས་ནས་མདའ་དཔོན་ཐོན་པ་འདི་ཕར་ཨ་ནི་དམག་མི་ཁ་ཤས་ཁྲིད་ནས་ཨ་ནི་མཚན་ནག་གུང་ཅིག་ལ་ཡ་ཕ་གིར་ཡ་བཤད་སྒྲ་དབང་ཕྱུག་རྒྱལ་པོ་བཞུགས་ས་གི་ཁང་པ་འདི་ནང་ཕེབས་ནས་ཨ་ནི། འདི་འདྲ་ཡིན་པ་སོང་ཙང་ཨ་ནི་ད་འདི་ལ་སྒྲུང་འདྲ་བོ་ཅིག་ཡོད་རེད་ཅེ་ད། ཨོ་དངོས་གནས་བྱས་ན་ད་སོ་སོ་བསད་ག་ཡོང་གི་རེད། དངོས་གནས་བྱས་ན་ཞེད་སྣང་དང་འཚེར་སྣང་ཡོང་གི་རེད་བ། ཨ་ནི་དཔེ་དེ་སྡེ་སྲིད་བཤད་སྒྲ་དེ་མི་སྙིང་སྟོབས་ཆེན་པོ་ཡིན་པ་སོང་ཙང་ད་དཔོན་ལགས་བཀྲ་ཤིས་བདེ་ལེགས། ཨ་ནི་དེ་བཞུགས་དང་། གནམ་གཤིས་གྲང་མོ་འདུག་ཨ་ནི་ཞལ་ལག་ཕུལ་དེ་ཡ་ག་རེ་ཟེར་ན་ཞི་དུག་འདྲ་ཕུལ་བྱས་ར། ཨ་ནི་ཁྱོད་རང་དེ་ཕེབས་དགོས་ཡ་གི་གོ་དོན་ག་རེ་ཡོད་ལབ་དུས་ཨ་ནི་ཕྱག་ཡིག་དེ་ཕུལ་གནང་འདུག་བ། རྭ་སྒྲེང་རིན་པོ་ཆེ་དེའི་ནང་ལ་ག་རེ་ཟེར་ན་ཨ་ནི་སྡེ་སྲིད་བཤད་སྒྲ་བསད་ཤོག་ཟེར། དེ་འདྲ་ཡིན་དུས་ཨ་ནི་ད་གལ་ཡོད་མ་རེད་ཟེར་ར། ཁྱོད་རང་ལ་ཡ་ནས་མར་བཀའ་ཕེབས་པ་རེད། ད་དེ་འདྲ་ཡིན་པ་སོང་ཙང་ང་ བསད་པ་ཡིན་ན་སྐྱོན་གང་ཡང་ཡོད་མ་རེད། ད་ཁྱོད་རང་ང་བསད་མ་ཟེར་ན་ཁྱོད་རང་ལག་པ་རེད། ཡིན་པ་ནས་ང་མ་བསད་པའི་སྔོན་ལ་ཡ་ད་ངས་ད་ལྟ་བར་དུ་བོད་གཞུང་ལ་ཡ་ལས་ཀ་ག་རེ་ག་རེ་བྱས་ཡོད་མེད་འདི་གས་ཚང་མ་ལོ་ཁྱོད་རང་ལ་ངོ་སྤྲོད་བྱེད་དགོས་ཟེར་ལྷོད་ལྷོད་བྱས་ན། ཨ་ནི་ད་ཁོ་རང་དཔེ་དེ་ག་རེ་ཞུ་གི་རེད། ཕ་གི་ཡ་བཤད་གྲྭ་ལ་མག་པ་ཕེབས་ནས་བྱས་བྱས་ཨ་ནི་ཕྱག་ལས་ག་རེ་ག་རེ་གནང་ཡོད་མེད། བོད་སྡེ་པ་གཞུང་ལ་ད་ག་རེ་ཟེར་ན་ཅིག་གི་ཆོས་སྲིད་གཉིས་ཐོག་ནས་མཛད་པ་འཕྲིན་ལས་ག་རེ་ག་རེ་བསྐྱངས་ཡོད་མེད་འདི་གས་ཆ་ཚང་ལོ་ཅིག་གི་ལབ་པའི་སྐབས་ལ་ཡ་མདའ་དཔོན་ཐོན་པ་དེ་དཔེ་ཞེ་དྲག་གོ་ཐག་ཆོད་བྱས། ཨོ་བསམ་བློ་འགྱུར་བ་ཐོན་བྱས། ཨོ་ད་འདི་འདྲའི་ངས་བསད་ན་འགྲིག་མ་སོང་ཟེར། བོད་སྡེ་པ་གཞུང་ལ་དེ་འདྲའི་གི་མི་དཔེ་དེ་བྱས་པ་ཅན་དེ་འདྲའི་བསད་པ་ན་མ་འོངས་པ་ལ་ང་རང་རང་ལ་ཡིན་ནའི་མིང་ཆད་ཡོང་ཡ། ང་རང་རང་གི་མི་རྒྱུད་ལ་བཅས་པ་ཡིན་ནའི་ག་རེ་ཟེར་ན་ད་ཅིག་གི་ནག་ཉེས་ཡོང་ཡ་གི་གནས་སྟངས་ཆགས་འགྲོ་གི་རེད། ད་མི་དེ་འདྲའི་གི་བྱས་པ་ཅན་དེ་འདྲའི་བསད་ན་དེ་འགྲིག་ས་མ་རེད་ཅེས། ཨ་ནི་ག་རེ་ཟེར་ན་བཟང་བཙོན་བཅུག་ནས་མི་སུ་གང་ཅིག་དང་མཉམ་དུ་ལ་ཡ་འབྲེལ་བ་བྱེད་མ་བཅུག་བྱས་ནས་ཕ་གི་ཡ་ད་བཟང་བཙོན་རང་འདུག་ཟེར་ཡ་བཞག་ནས། ཨ་ནི་ཁོ་རང་ཕར་ཕེབས་ད་ཕ་གི་སེམས་ཁྲལ་མེད་ཟེར་ར། ཕ་གི་ཡ་ང་ཚོ་ད་བསད་དེ་མེད་ཟེར། ཡིན་པ་ཡིན་ནའི་ཨ་ནི་བཟང་བཙོན་བཅུག་ད་མི་སུ་གུ་དང་ཅིག་མཉམ་དུ་འབྲེལ་བ་བྱེད་ས་མེད་པ་བཟོས་བཞག་ཡོད། འོ་འདུག་ཟེར་ཡ་ལན་བསྐྱལ་གནང་ཤག་ད་དེ་ནས་སྤྱི་ཁྱབ་དཔལ་ལྡན་དོན་གྲུབ་ཀྱིས་སྡེ་སྲིད་བཤད་སྒྲ་བཙོན་ལས་བཏོན་ཞིང་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་རྒྱ་ནག་ལ་སྐྱབས་བཅོལ་དུ་ཕེབས་པའི་སྐོར་ཟེར་འདི་རེད། འོ། ད་དེ་ནས་དེའི་སྐབས་ལ་ཡ་སྡེ་སྲིད་དཔལ་ལྡན་དོན་གྲུབ་ཏོག་ཙམ་ངོ་སྤྲོད་ཞུ་མ། ད་སྤྱིར་བཏང་མི་དེ་རྦད་དེ་ང་ཚོ་འདི་རེད། ད་གློག་བརྙན་ཅིག་ནང་ལ་ཡོད་མ་ནས་ད་རྦད་དེ་མི་རྦད་དེ་ག་རེ་ཞུ་དགོས་རེད། རྙོག་དྲ་ཚ་བོ་ཟེར་ནའི་འདྲ་འདུག་གནད་འགག་ཡོད་ཀྱོག་མི་སྣ་གཅིག་རེད། ཡིན་རྒྱུ་རང་འདི་ག་རེ་ཟེར་ན་དཔལ་ལྡན་དོན་གྲུབ་ཟེར་འདི་ཁམས་ནས་ཡོང་ཀྱོག་གི་གྲྭ་པ་ཅིག་རེད་འདུག་དང་པོ་ཐོག་མ་ཁམས་སྨི་ལི་ཟེར་འདི་ནས་ཡོང་ཀྱོག་གི་གྲྭ་པ་བྱས། ཨ་ནི་ཁོ་རང་དགའ་ལྡན་ཤར་རྩེ་ལ་ཡ་གྲྭ་བཞུགས་གནང་བཞུགས། དེའི་རྗེས་ལ་ཡ་ཨ་ནི་དགའ་ལྡན་དང་ག་རེ་ཟེར་ན་ད་བཤད་སྒྲ་དང་དགའ་ལྡན་བར་ལ་ཡ་སྔས་མ་ནས་ད་མཆོད་ཡོན་གྱི་འབྲེལ་བ་ཤུགས་ཆེན་པོ་ཡོད་དུས་ཙང་། ཨ་ནི་ཁོ་རང་ག་རེ་ཟེར་ན་བཤད་སྒྲ་གི་ག་རེ་ཞུ་དགོས་རེད། ཁྱིམ་ཚང་ནང་ལོགས་ལ་ཡ་ཆོས་སྟོན་ག་དེ་འདྲ་ཞལ་འདོན་དེ་འདྲ་ཕེབས་ནས། ཨ་ནི་བཤད་སྒྲ་དབང་ཕྱུག་རྒྱལ་པོ་དང་མཉམ་དུ་ལ་ཡ་རང་བཞིན་འབྲེལ་བ་བྱུང་། ཨ་ནི་ཁོ་རང་རང་བཞིན་ཡང་མི་ཅིག་འཇོན་པོ་དང་ཅིག་དེ་འདྲ་ཡོད་དུས་ཙང་། ཨ་ནི་ག་ལེ་ག་ལེ་ག་ལེ་ལ་ག་རེ་ཟེར་ན་བཤད་སྒྲ་གི་ཕྱག་མཛོད་ལ་ཉར་བསྡད་འདུག་ད་ཁོ་རང་གི་ག་རེ་ཟེར་ན། ཕ་ནས་ཚུར་སྡེ་སྲིད་བཤད་སྒྲ་བཙོན་ཁང་བཏོན་པ་རེད། ད་ཁོ་རང་གི་རྒྱབ་ལོགས་སུ་ཡོད་ཟེར་ན་དགའ་ལྡན་ཡོད་རེད་བ། དགའ་ལྡན་ཡོད་པའི་སྒང་ལ་ཡ་འདི་བར་འདི་ལ་ཡ་ད་ལྟ་ག་རེ་ཞུ་དགོས་རེད། དེའི་རྗེས་ལ་ཡ་ད་ལྟ་འདི་རླུང་རྟ་མ་རྒྱུག་པ་གཅིག་ལ་ཡ་བོད་གཞུང་དང་བོད་སྡེ་པ་གཞུང་དང་འབྲས་སྤུངས་བར་ལ་རྙོག་དྲ་ཆགས། དེ་འདྲ་ཡིན་དུས་ཙང་ཨ་ནི་འབྲས་སྤུངས་དང་དགའ་ལྡན་གཉིས་མཉམ་རུབ་ཀྱི་ཐོག་ནས་ཨ་ནི་གྲྭ་པ་མང་པོ་ཞེ་པོ་ཅིག་ཨ་ནི་འདི་ནས་ཚུར་སྙེ་མོ་ལ་ཡོང་བྱས། ད་གང་ལྟར་ཕ་གིར་ཡ་སྡེ་སྲིད་བཤད་སྒྲ་བཙོན་བཏོན་ནས་ཕར་ལྷ་ས་ལ་ཕར་ཁྲིད་ཕྱིན་འདུག་ག་ཕར་གདན་འདྲེན་ཞུས་འདུག་ག་ད་ཕར་གདན་འདྲེན་ཞུས་ནས་ད་རྭ་སྒྲེང་རིན་པོ་ཆེ་དཀའ་ལས་ཁག་པོ་ཆགས་འགྲོ་གི་ར། ག་རེ་ཟེར་ན། ལྷ་སའི་ནང་ལོགས་ཀྱི་ལྷག་པར་དུ་ག་རེ་ཟེར་ན་ད་རྭ་སྒྲེང་རིན་པོ་ཆེ་གིས་འདི་མར་གནས་དབྱུང་བཏང་བ་ཚོ་འདི་ལ་ཡ་མི་མང་པོ་ཞེ་པོ་ཅིག་མ་དགའ་ཆགས། ལྷག་པར་དུ་ད་ལྟ་དེའི་རྒྱབ་ལོགས་ལ་སུ་ཡོད་རེད་ཟེར་ན་དགའ་ལྡན་དང་འབྲས་སྤུངས་གཉིས་ཀ་གི་གྲྭ་པ་ཡོད་པ་སོང་ཙང་། ཨ་ནི་ཕ་གིར་ཡ་ག་རེ་ཟེར་ན་རྭ་སྒྲེང་རིན་པོ་ཆེ་ཟིན་ནས་ད་བཟང་བཙོན་འདྲ་བོ་ལ་བཅུག་ནས་ད་ག་འདྲ་སྲོག་ལ་ཡ་ཉེན་ཁ་ཡོང་ཡག་གི་གནས་སྟངས་ཆགས་པ་རེད། ཡིན་པ་ཡིན་ནའི་མཐའ་མ་མཐའ་མ་དེར་མདའ་དཔོན་ཐོན་པ་ཟེར་ད་གིན་མི་བརྗོད་པ། འོ་ད་ཁོ་རང་དངོས་གནས་དྲང་གནས་ཡང་ཐུན་མོང་མ་ཡིན་པ་བརྗོད་ཟེར། མཚོན་འདི་ཚོ་ཁྱོན་ནས་མི་འགྲོ་བའི་མི་སྙིང་སྟོབས་ཆེན་པོ་ཞེ་པོ་ཅིག་ཁོ་རང་གིས་ཨ་ནི་ག་རེ་ཟེར་ན་ལན་བརྒྱབ་བྱས། ད་ཁྱོད་རང་ཕར་རྒྱ་ནག་ལ་བྲོས་ཕྱིན་ན་འགྲིག་ས་རེད། དེ་མ་གཏོགས་ག་རེ་ཟེར་ན་ཁྱོད་རང་སྡེ་སྲིད་བཤད་སྒྲ་གི་དགྲ་ཤ་བླངས་ནས་ཁྱོད་རང་བསད་ཡ་རེད་ཤག་བྱས་ནས་ད་ཁོ་རང་མར་རྒྱ་ནག་ལ་ཕེབས་དགོས་ཡ་གི་གནས་སྟངས་དེ་འདུག་སེ་ཡ་ཆགས་གནང་ཤག་ཆགས་ནས་མཐའ་མ་མཐའ་མ་དེ་ལ་ད་ལྟ་མདའ་དཔོན་ཐོན་པ་ཁོ་རང་ཨ་ནི་བཤད་ག་རེ་ཞུ་དགོས་རེད། སྡེ་སྲིད་བཤད་སྒྲ་གི་ད་ལྟ་ལྷོ་ཁ་གྲ་ནང་དེ་ཡ་བསད། བསད་པའི་སྐབས་ལ་མེ་མདའ་དེ་ཁྱོན་ནས་མ་ཕྱིན་པ་བྱས་ནས་མཐའ་མ་དེ་ལ་ག་རེ་ཟེར་ན་ས་དོང་ཆེན་པོ་ཅིག་བྲུས་ནས་དེའི་ནང་ལོགས་ལ་ས་སྦས་སྐོར་བཏང་བྱས་མགོ་མར་མགོ་རྟིང་ལོག་བྱས་བླུགས་ནས་དེ་འདྲ་བྱས་པའི་ལོ་རྒྱུས་བཤད་ཡས་འདུག་འོ་འདུག་བྱས་ནས་ད་སྐབས་དེ་དུས་ནས་གནས་ཚུལ་དེ་འདྲ་ཆགས་ནས་ང་ཚོ་ལྷ་སའི་ནང་ལོགས་ལ་ཅིག་དམངས་གཞས་འདྲ་བོ་བྱུང་བྱས་ར། སྙེ་མོ་རྒྱལ་བྱེད་དགོན་པའི་མཆོད་རྫས་ཧ་ལོས་མི་འདུག་སྤོས་ལ་དྲི་མ་མི་འདུག་བྲིན་འདི་ག་ལ་བཞུགས་ཤག་ཟེར་འདི་འདྲ་དང་། ཨ་ནི་ཙི་ཙི་རྫ་མའི་ནང་ལ་དགའ་འབྲས་གཉིས་ཀྱིས་བཅུག་ཤག་ཙི་ཙི་རྫ་མ་ཟེར་ད་ཙི་ཙི་དེ་དེ་ལ་ལབ་ཀྱི་རེད་བ། ག་རེ་ཟེར་ན། རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ། འོ་རྭ་སྒྲེང་རིན་པོ་ཆེ་དེ་དགའ་ལྡན་དང་འབྲས་སྤུངས་གཉིས་ཀྱིས་བཅུག་སོང་། རྫ་མའི་ཐིམ་ཕུག་སྟོན་མཁན་ཐོན་པའི་མདའ་དཔོན་སྐུ་ཞབས། སྐབས་དུས་ད་འཛིང་ཁུག་བཏོན་ནས་ཁྱོད་རང་བྲོས་རྒྱུག་ལབ་མཁན་གྱི་ཕར་དུ་གསང་བརྡ་བཏང་མཁན་དེ་མདའ་དཔོན་ཐོན་པ་ཡིན་པ་སོང་ཙང་། འོ་དེ་འདྲའི་གི་གཏམ་རྒྱུད་ཅིག་བྱུང་ཤག་ད་འདི་ཞུ་མི་དགོས་བྱས། སྤྱིར་བཏང་འདི་འདི་རེད། ད་ཏུར་ཏུར་ཞུ་ཡས་ཡིན་ད། ད་གིན་ངས་གོང་དུ་ཞིག་ཞུ་རེ་ཞུས་ཟིན་པ་ཡིན། དཔལ་ལྡན་དོན་གྲུབ་འདི་དང་པོ་ཁམས་ཕྱོགས་ནས་ཡོང་མཁན་གྱི་ད་གྲྭ་པ་གྲྭ་རྐྱང་བྱས། རྗེས་ལ་ཡ་ཨ་ནི་ག་ལེ་ག་ལེ་ག་ལེ་ལ་སྡེ་སྲིད་བཤད་སྒྲ་གི་ཕྱག་མཛོད་ཆེན་པོ་ཆགས་ནས་ད་དེའི་བར་ལ་རྙོག་དྲ་ག་ཚང་མ་ལངས་མཁན་ཁོ་རང་རེད་ར། ལྷག་པར་དུ་རྗེས་ལ་ཨ་ནི་ཁོ་རང་རྦད་དེ་ཡ་གོ་གནས་མཐོན་པོ་ཆགས་ནས་བོད་གཞུང་གི་གཞུང་ཞབས་ནང་གོ་གནས་མཐོན་པོ་ཆགས་ནས་རྦད་དེ་རྙོག་དྲ་ཞེ་པོ་ཆགས་ནས་མཐའ་མ་མཐའ་མ་དེ་ལ་ཨ་ནི་བོད་སྡེ་པ་གཞུང་གིས་ད་བསད་ག་འགྲོ་ཡ་གི་གནས་སྟངས་ཆགས་པ་རེད། ཆགས་དུས་ཙ་ན་ཨ་ནི་ཁོ་རང་དང་ཁོ་རང་གི་ག་རེ་ཞུ་དགོས་རེད། ཕྱག་མཛོད་དེ་བྲོས་ཕྱིན་བྱས་ཨ་ནི་གཅིག་གིས་གཅིག་ལ་མེ་མདའ་རྒྱག་རེས་བཏང་བཏང་བྱས་མཐའ་མ་དེ་ལ་ཁོ་རང་ཨ་ནི་ཁོ་རང་གི་གཡོག་པོ་འདྲ་བོ་དེ་འདུག་སེ་ཡ་མེ་མདའ་བརྒྱབ་ནས་བསད་བཞག་པ་དེ་འདྲ་ཅིག་རེད་ཤག་ཁོ་རང་གི་ལོ་རྒྱུས་དུ་ད་ལྟ་དེ་ནས་ག་རེ་ཞུ་དགོས་རེད། ཞལ་དཀར་དཔེ་དེའི་ནང་ལ་འདུག་གཡུ་ཡི་ཕྲེང་བའི་ནང་ལ་འདུག་ད་ག་ནང་བཞིན་ཀྲུང་གོའི་ལོ་རྒྱུས་རིག་གནས་གྲགས་ཅན་གྲོང་ཁྱེར་ལྷ་ས་ཟེར་དེའི་ནང་ལ་འདུག་ལྷག་པར་དུ་ད་ལྟ་ས་རཱ་མཐོ་སློབ་ནས་བཏོན་མཁན་གྱི་ལོ་རྒྱུས་ཀྱི་ཨ་ནི་ག་རེ་ཞུ་དགོས་རེད། དེ་འདྲ་གི་དཔྱད་རྩོམ་དེབ་གཉིས་ཡོད་པ་དེའི་ནང་ལོགས་ནས་གཅིག་གི་ནང་ལོགས་ལ་ཡ་ད་ལྟ་བློ་བཟང་སྦྱིན་པ་ལགས་ཟེར་མཁན་གཅིག་གིས་འདུག་སེ་ཡ་དཔྱད་རྩོམ་ཅིག་བྲིས་གནང་བྱས་དེ་ཚོར་གཟིགས་ན་འགྲིག་གི་རེད། ད་དུས་ཚོད་ཞེ་དྲག་མེད་པ་སོང་ཙང་ག་རེ་ཞུ་ཡག་ཅིག་འགྲོ་གི་མེད། ཁོ་རང་རྦད་དེ་མི་གང་ལྟར་ཧང་སང་ཡ་ཅིག་ཡོད་ས་རེད། གང་ལྟར་སྙིང་སྟོབས་ཆེན་པོ་ཞེད་སྣང་ཚ་པོ་ཅིག་འོ་ལགས་སོ། ལགས་སོ། ད་དེ་ནས་མཐའ་མ་དེ་འདི་འགྲོ་ཡ་ཡིན། ད་སྐར་མ་5་ཡོད་རེད་བ། འོ་ལགས་སོ། སྡེ་སྲིད་བཤད་སྒྲ་དང་གོ་ལོན་ལྗང་པ་དུ་གཉིས་ཡིག་འགྲུལ་བྱུང་བའི་སྐོར་གླེང་བ་ཟེར་ཅིག་བྱས་ཙང་ད་འདི་ང་ཚོ་བོད་ཀྱི་ལོ་རྒྱུས་ནང་ཁྱོན་ནས་རང་གསལ་ཁ་མེད་བསྡད་པ་ཅིག་དེ་ད་གོང་གསལ་གྱི་ཨིན་ཇིའི་དེབ་གསུམ་འདི་ནང་རྙེད་ཀྱི་འདུག་ར། ད་སྤྱི་ལོ་1855ལོ་ལ་བོད་དང་གོར་ཁ་བར་ལ་ཡ་དམག་འཁྲུག་བྱུང་བ་རེད་བ། དམག་འཁྲུག་འདི་བྱུང་བའི་སྐབས་ལ་ཡ་ད་ག་རེ་ཟེར་ན་ཕར་ཚུར་ཞི་བའི་ཐོག་ནས་གྲོས་འཆམ་བྱེད་མཁན་ཟེར་ནས་འདྲ་འདུག་དེ་ཚོའི་ཐོག་ལ་ཡ་དཔལ་ལྡན་དོན་གྲུབ་དེ་ཐེངས་གསུམ་བཏང་འདུག་བ། ད་ལྟ་ངས་དེ་ཡ་རྟགས་རྒྱབ་རྒྱུ་འདི་ན་ཡོད་ར། འོ་ད་ངས་རེད་བོད་ཡིག་ལ་བསྒྱུར་ཡོད་དེ་ད་འདི་ཀློག་མ་དགོས་བྱས། འོ་སྤྱི་ལོ་1855ལོ་ལ་ཡ་ད་བལ་ཡུལ་གྱིས་བོད་ནང་ལ་ཡ་དམག་རྒྱག་ཡ་གི་གྲ་སྒྲིག་བྱས་བྱས། ཨ་ནི་བོད་གཞུང་ལ་ཡ་ད་བོད་གཞུང་གིས་རྩ་བ་ཉིད་ནས་ར་ཁས་ལེན་ཐབས་བྲལ་བའི་དོན་ཚན་གསུམ་ཅིག་འདུག་ཟེར་ཡ་ཁོ་ཚོས་བཏོན་ཡོད་རེད། ད་དོན་ཚན་གསུམ་པོ་འདི་ག་ལ་བོད་གཞུང་ངོས་ནས་ད་ཁས་ལེན་བྱས་ན་བྱས་པ་ཡིན། མ་བྱས་པ་ཡིན་ན་ཨ་ང་ཚོས་ག་རེ་ཟེར་ན་བོད་ལ་དམག་རྒྱག་གི་ཡིན་ལབ་པ་དང་། ཨ་ནི་དེ་ག་རེ་ཟེར་ན་བོད་གཞུང་གིས་ལམ་སང་ཕར་བཏང་འདུག་བ། The Tibetan government immediately sent Palden Thondup, the treasurer of Ganden Monastery and cohort of Kalon Shedra, to Kathmandu. བྱས་ཙང་སྐབས་དེ་དུས་ཙམ་ནས་ག་རེ་ཟེར་ན་དཔལ་ལྡན་དོན་གྲུབ་དེ་ཕར་ག་རེ་ཟེར་ན་བལ་ཡུལ་ལ་ཕར་ད་སྐད་ཆ་བྱེད་ག་ཅིག་བཏང་གནང་རེད། ཡང་དེའི་རྗེས་ལ་ག་རེ་ཟེར་ན་ད་ལྟ་ཨ་ནི་ད་དམག་དེ་དངོས་སུ་ག་རེ་ཞུ་དགོས་རེད། ད་ལྟ་རྒྱག་པའི་སྐབས་ལ་ཡིན་པ་ཡིན་ན་དེའི་རྗེས་ལ་ཡ་ཆིངས་ཡིག་བཞག་པའི་དེ་འདྲ་ཅིག་སྐབས་ལ་ཡང་དཔལ་ལྡན་དོན་གྲུབ་དེ་ཚར་གཉིས་བཏང་ཤག་ད་དེ་ནས་གསུམ་པ་འདི་ལ་ཡང་ག་རེ་ཟེར་ན་ད་དངོས་སུ་ཕ་གིར་ཡ་བོད་དང་བལ་ཡུལ་བར་ལ་སྤྱི་ལོ་1056ལོ་ཆིངས་ཡིག་བཞག་པ་ར། ཆིངས་ཡིག་མ་བཞག་པའི་སྔོན་ལ་ད་ཆིངས་ཡིག་འདིའི་ནང་ལོགས་ལ་ཡ་དོན་ཚན་ག་རེ་ག་རེ་བཀོད་དགོས་ཡོད་མེད་འདིའི་ཐོག་ལ་ཡ་ཡང་ག་རེ་ཟེར་ན་དཔལ་ལྡན་དོན་གྲུབ་ཐེངས་མ་གསུམ་བཏང་བཞག་འདུག་བྱས་ནས་གང་ལྟར་དཔལ་ལྡན་དོན་གྲུབ་འདི་བལ་ཡུལ་ལ་ཡ་ཐེངས་མ་གསུམ་ཅིག་འདུག་ཟེར་ཡ་སྐད་ཆ་བྱེད་ག་བཏང་། མཐའ་མ་མཐའ་མ་འདི་ལ་ཆིངས་ཡིག་ངོ་མ་བཞག་པ་དང་མཉམ་དུ་ལ་ཨ་ནི་སུ་ཅིག་འགྲོ་འདུག་ཟེར་ན་བཀའ་བློན་བཤད་སྒྲ་ཁོ་རང་ག་རེ་ཟེར་ན་ད་ཆིངས་ཡིག་ལ་ཡ་ཨ་ནི་མཚན་རྟགས་རྒྱག་ག་བཀའ་བློན་ངོ་མ་དེ་ཚོ་ཕེབས་གནང་འདུག་བ། འོ། འདི་གཅིག་རེད། ད་དེ་འདྲ་ཡིན་པ་སོང་ཙང་ད་གིན་སྐད་ཆ་འདི་ནས་མར་འཕྲོས་པ་ཡིན་ན་ད་ལྟ་གང་ལྟར་སྤྱི་ལོ་1955་56ལ་ཡ་བོད་དང་བལ་ཡུལ་བར་ལ་དམག་བྱུང་། ཨ་ནི་ཆིངས་ཡིག་བཞག་དེ་འདྲའི་སྐབས་ལ་ཡ་ཨ་ནི་བཀའ་བློན་བཤད་སྒྲ་ཁོ་རང་ཡང་ཐེངས་མ་གཅིག་ཕེབས། མཐའ་མ་དེ་ལ་ཕེབས། ཨ་ནི་དཔལ་ལྡན་དོན་གྲུབ་ཐེངས་མ་གསུམ་ཕེབས་བྱས་ནས་གང་ལྟར་བོད་དང་བལ་ཡུལ་བར་ལ་ང་ཚོ་འབྲེལ་བ་བྱུང་བསྡད་པ་ར། ད་འབྲེལ་བ་བྱུང་དུས་ང་ཚོ་ག་དུས་ཡིན་ནའི་ད་ཐོག་མར་འབྲེལ་བ་ཅིག་བྱུང་ཡོད། ད་མུ་མཐུད་ནས་འབྲེལ་བ་དེ་ཡོང་ཡ་ཆེད་དུ་ཕར་ཚུར་ནམ་རྒྱུན་ནས་ད་ང་ཚོ་བདེ་པོ་ཡིན་པས་ལབ་ཡ་ལ་སོགས་པ་ད་དེ་འབྲེལ་བ་བྱེད་ཀྱི་ཡོད་ར། འབྲེལ་བ་བྱུང་དུས་ཙ་ནས་ད་དེའི་སྐབས་ལ་ཡ་མུ་མཐུད་ནས་འབྲེལ་བ་བྱུང་བའི་སྐབས་ལ་ཡ་ཨ་ནི་ད་གིན་དང་ནང་བཞིན་ག་རེ་ཟེར་ན་ཡིག་ཆ་དེ་ཡ་རྭ་སྒྲེང་རིན་པོ་ཆེ་ཕུལ་ནས་དེ་འདྲའི་གནས་སྟངས་ཆགས་ཡོད་ར། དེ་འདྲས་བྱས་ནས་ད་དེ་དུས་ཙ་ནས་ག་རེ་ཟེར་ན་ད་ཉག་རོང་གི་གནས་སྟངས་དེ་རེད། ད་འདི་ཐོག་ལ་ངས་གསལ་པོ་ཞིག་ད་ངས་ཧ་གོ་མ་སོང་། ཡིན་པ་ནས་འདིའི་ནང་ལ་དེབ་འདིའི་ནང་ལ་གསལ་པོ་ཞེ་པོ་ཅིག་བཀོད་གནང་ཤག་མ་གཞི་འདི་འོག་ལ་མར་ཕྱིན་ནས་འགྲིག་འདུག་དེ་1858ལོ་ལ་ཡ་ད་ག་རེ་ཞུ་དགོས་རེད། རྭ་སྒྲེང་རིན་པོ་ཆེ་དང་ཨ་ནི་བཀའ་བློན་བཤད་སྒྲ་བར་ལ་འདུག་སེ་རྙོག་དྲ་བྱུང་བ་རེད། དེའི་རྗེས་ལ་ཡ་ཨ་ནི་དེ་བོད་སྐད་དུ། He returned to Lhasa in early 1862, however, and with the assistance of the powerful Drepung and Ganden Monastery faced Radreng དེ་བྱས་བྱས། དེ་ནས་འདི་བ་ལས་འདི་དང་། The regent འདི་བྱས། The local ruler of Nyarong Principality in eastern Tibet, who rose in revolt against it in Lhasa ལ་ཡིན་འདུག་བ། བྱས་ཙང་ད་ང་རང་བསམ་ཚུལ་རེད། ད་མཐའ་མ་འདི་ལ་རྭ་སྒྲེང་རིན་པོ་ཆེ་ད་ལྷ་ས་ནས་བཞུགས་མ་ཐུབ་བྱས་ནས་མར་རྒྱ་ནག་ལ་མར་ཕེབས་ར། རྒྱ་ནག་ལ་སྐྱབས་བཅོལ་ཕེབས་པ་རེད། དེ་འདྲ་ཡིན་དུས་ད་དེའི་སྐབས་ལ་ཡང་ཉག་རོང་གི་གནས་ཚུལ་ཆགས་འདུག་བ། དེ་འདྲ་ཡིན་པ་སོང་ཙང་ཉག་རོང་གི་བོད་གཞུང་ལ་ཡ་ག་རེ་ཞུ་དགོས་རེད། ད་དམག་རྒྱབ་ཟེར་ནས་འདྲ་འདུག་དེ་འདྲས་བྱས་བྱས་ཨ་ནི་བོད་སྡེ་པ་གཞུང་ངོས་ནས་མར་དམག་མི་བཏང་ནས་གང་ལྟར་དྲག་གནོན་བྱས་པ་ར། དྲག་གནོན་བྱས་འོ་འདི་ལ་ཡ་ཕལ་ཆེར་ཏན་ཏན་ཅིག་གི་ག་རེ་ཞུ་དགོས་རེད། རྭ་སྒྲེང་རིན་པོ་ཆེ་འབྲེལ་བ་མེད་འགྲོ་བསམ་ཙང་འདི་ང་ཚོར་བ་ཡོང་འདུག་ཡིན་ནའི་གཏན་འཁེལ་བ་ཅིག་ཞུ་ཡ་མེད། ཨ་ནི་རྒན་ལགས་རྣམ་པ་ཚོས་རྗེས་ལ་ཡ་ད་ལྟ་ང་ལ་ཡ་ལམ་སྟོན་གནང་རོགས་གནང་ར། ད་ལྟ་ཉག་རོང་གི་གནས་སྟངས་བྱུང་བ་ར། ད་སྤྱི་ལོ་1863ལོ་ལ་ཡ་བོད་གཞུང་དང་ཉག་རོང་བར་ལ་དམག་བྱུང་རྗེས་མཐའ་མ་འདི་ལ་ཨ་ནི་ཉག་རོང་གི་མགོན་པོ་རྣམ་རྒྱལ་དང་ཕ་བུ་ཚང་མ་ལོ་མེད་པ་བཟོ་ཡག་གི་གནས་སྟངས་བྱུང་བ་ར། འདི་དང་རྭ་སྒྲེང་རིན་པོ་ཆེ་འབྲེལ་བ་ཡོད་རེད་ཡོད་མ་རེད་པས། ང་རང་བྱས་ན་ཕལ་ཆེར་མེད་འགྲོ་བསམ་བསམ་རེད་དྲན་ཡོང་གི་འདུག་ར། འདི་བ་ལས་ད་ལྟ་གཅིག་གི་ཡོད་རེད། དཔེ་ཆ་ནང་ད་ལྟ་མི་ཤི་ར་གི་དེབ་འདི་ནང་ལ་ཡ་ཡིན་པ་ཡིན་ན་ཡང་ག་རེ་ཟེར་ན་ཨ་ནི་ད་ལྟ་ག་རེ་ཞུ་དགོས་རེད། སྡེ་སྲིད་བཤད་སྒྲ་གིས་ཨ་ནི་བལ་ཡུལ་ལ་ཕར་ཨ་ནི་སྐུ་ཆེ་རོགས་པ་སློང་ནས་བལ་ཡུལ་ངོས་ནས་ཡང་ཡིན་པ་ཡིན་ན་དམག་འདི་འདྲ་བཏང་འདུག་དམག་3000བཏང་འདུག་ཨོ། The Nepalese Maharaja decided to offer 3000 trained troops to Lhasa with a view to extending Nepalese trade. དེ་ནས་སྤྱི་ལོ་1863ལོ་ལ་ཡ། Sixth Regiment of Nepalese Army had already reached Walungchung Pass. བྱས་ཙང་ག་རེ་ཟེར་ན་1863ལོ་ལ་ཡ་བལ་ཡུལ་གྱི་ཡིན་པ་ཡིན་ན་དམག་གི་དཔུང་སྡེ་འདི་འདྲ་དྲུག་ཅིག་བལ་ཁ་ས་ཝ་ལུང་བརྒྱུད་ནས་བོད་ལ་བཏང་འདུག་བ། དེ་ཚོ་བོད་ཀྱི་ལོ་རྒྱུས་ནང་ཁྱོན་ནས་གསལ་ཁ་མི་འདུག་བ། In the meantime, བཀའ་བློན་བཤད་སྒྲ་བྱས། Demanded long དེ་Nepalese Prime Minister was disappointed too, and he sent six mountain guns མེ་སྒྱོགས་དྲུག་བཏང་། Without any element ཡིན་པ་ཡིན་ན་ད་ག་རེ་ཟེར་ན་དེ་འདྲ་ཡིན་པ་སོང་ཙང་ད་ག་རེ་ཞུ་དགོས་རེད། སྡེ་སྲིད་བཤད་སྒྲ་གིས་ཨ་ནི་བལ་ཡུལ་གྱི་བློན་ཆེན་ལ་ཡ་འབྲེལ་བ་ཞུས་བྱས་ཨ་ནི་འདུག་སེ་ཡ་དམག་བཏང་རོགས་གྱིས་ལབ་པ་ནང་བཞིན་བྱས་བྱས་བལ་ཡུལ་གཞུང་ངོས་ནས་ཀྱང་ག་རེ་ཟེར་ན་དམག་མི་3000དང་མེ་སྒྱོགས་དྲུག་མདེའུ་དེ་རང་འགྲིག་བྱས་བྱས་འདུག་སེ་ཡ་བཏང་གནང་ཞུ་ཡ་བོད་ལ་ཡ། ཡིན་པ་ནས་ད་གནས་སྟངས་ག་རེ་ཟེར་ན་སྐབས་དུས་དེ་ནས་དེ་བྱུང་ཡོད་ས་མ་རེད། གློ་བུར་ཐོལ་རྒྱག་ལས་དེ་གྲོངས་འདུག་བ། 1864ལོ་ལ། སྡེ་སྲིད་བཤད་སྒྲ་ཨ་ནི་ expired in August 1864, and it was another problem for Nepal to get these guns. བྱས་ཙང་ད་བལ་ཡུལ་ངོས་ནས་ག་རེ་ཟེར་ན་མེ་སྒྱོགས་དང་དམག་མི་དང་ཆ་ཚང་ལོ་བོད་ལ་ཕར་བཏང་། ཡིན་པ་ནས་གློ་བུར་ཐོལ་རྒྱག་ལ་ག་རེ་ཟེར་ན་སྡེ་སྲིད་བཤད་སྒྲ་དེ་ག་རེ་ཟེར་ན་ཨ་ནི་འདས་གྲོངས་སུ་འགྲོ་བྱས་ཨ་ནི་ཚུར་རང་ཅག་དེ་གས་ཕལ་ཆེར་མེ་མདའ་དང་དེ་གས་ཚུར་རག་མེད་པའི་བཀའ་མོལ་ཞིག་འདུག་སེ་ཡོང་གི་འདུག་ འོ་དེ་ཡིན་པ་སོང་ད་དེའི་སྐབས་ཀྱི་གནས་ཚུལ་འདིའི་ཐོག་ནས་ག་རེ་ཟེར་ན་ད་ག་འདྲ་ཅིག་གི་ནམ་རྒྱུན་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལ་གསལ་ཁ་ལྟེ་བ་ཉིད་ནས་མེད་པའི་ཅིག་གི་བལ་ཡུལ་གྱི་སྐབས་དེ་དུས་ནས་ག་རེ་ཟེར་དམག་རོགས་སློང་པ། འདི་ཡང་ག་རེ་ཟེར་ན་ཉག་རོང་དམག་དེ་ཚར་བཅད་ཡག་གི་ཆེད་དུ་འདུག་སེ་སློང་འདུག་བ། ད་ང་རང་རང་བསམ་ཚུལ་ཡིན་ན་ཏན་ཏན་རྭ་སྒྲེང་རིན་པོ་ཆེ་མར་ལོ་སི། རྭ་སྒྲེང་རིན་པོ་ཆེ་མར་རྒྱ་ནག་ལ་ཕེབས་པའི་སྐབས་ལ་ཡ་ཨ་ནི་ཉག་རོང་གི་དེ་ལ་ཞུས་བྱས་ད་བོད་གཞུང་ལ་ཡ་དམག་རྒྱག་རོགས་བྱེད་བྱས་ནས་ཨ་ནི་ཉག་རོང་དམག་རྒྱབ། ཨ་ནི་འདི་ལ་ཡ་བོད་གཞུང་ངོས་ནས་ག་རེ་ཟེར་ན་དམག་ད་ལྟ་བལ་ཡུལ་གྱི་དམག་རོགས་སློང་པའི་ཕལ་ཆེར་འདི་མིན་འགྲོ་བསམ་བསམ་ཡོང་གི་འདུག་ཡིན་ནའི་གཏན་འཁེལ་ཞུ་ཡ་མེད། ཐུགས་རྗེ་གནང་། གཏམ་བཤད་པ་འཇམ་དབྱངས་དོན་གྲུབ་ལགས་ཐུགས་རྗེ་གནང་། ཁྱེད་ཀྱི་གཏམ་བཤད་དེ་ཞིབ་ཚགས་པོ་བྱས་གྲ་རྒྱས་པོ་བྱས། དངོས་གནས་བྱས་ན་དུས་ཚོད་ཡོད་ན་ཏོག་ཙམ་ཉན་སྙིང་བྲོ་པོ་འདྲ་ཅིག་འདུག་དེ་ཡིན་ན་ད་དུས་ཚོད་སྟངས་འཛིན་བྱེད་དགོས་འོང་དུས་སྐབས་སུ་དེ་ཚང་མ་ཡ་རང་ཉན་ར་ཅིག་གལ་སོང་། དེ་ནས་གཏམ་བཤད་པ་གཉིས་པ་དེ་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་གཞོན་པ་ཡེ་ཤེས་བསམ་གྲུབ་ལགས་ཡིན། ཁོང་གི་ལོ་རྒྱུས་ངོ་སྤྲོད་མདོར་བསྡུས་ཞུས་པ་ཡིན་ན། ཨ་ནི་ཁོང་2005ལོ་རྒྱ་གར་དུ་བཙན་བྱོལ་དུ་འབྱོར་འདུག་ཨ་ནི་2005ནས་13གྱི་བར་དུ་བཀའ་བརྒྱུད་མཐོ་སློབ་དང་དེ་ནས་རིགས་ལམ་སློབ་གཉེར་ཁང་སོགས་ནས་ནང་དོན་རིག་པ་སློབ་གཉེར་འདུག་སེ་གནང་ཤག་ཨ་ནི་2013ནས་ནོར་གླིང་མཐོ་སློབ་ཏུ་གཙུག་ལག་རབ་འབྱམས་པའི་སློབ་གཉེར་བྱས་འདུག་ཨ་ནི་2016ལོ་ཉེ་བའི་གཙུག་ལག་རབ་འབྱམས་པ་བསླབ་པ་མཐར་སོན་ཤག་ནོར་གླིང་མཐོ་སློབ་ནས། དེ་བྱས། དེ་ནས་2016ནས་2018ཀྱི་བར་དུ་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ཨ་ནི་ལོ་རྒྱུས་གཙུག་ལག་རབ་འབྱམས་པའི་ཐོག་ལ་སློབ་སྦྱོང་གནང་ཞིང་བསླབ་པ་མཐར་སོན་འདུག་དེ་ནས་2018ཀྱི་ལོ་ནས་གཙུག་ལག་རབ་འབྱམས་པའི་བསླབ་པ་མཐར་སོན་ནས་ཨ་ནི་ནོར་གླིང་རིག་གཞུང་གཅེས་སྐྱོང་ཁང་གི་ཉམས་ཞིབ་སྡེ་ཚན་དུ་དུས་ཡུན་ཟླ་བ་6གི་རིང་ལ་ཉམས་ཞིབ་ཀྱི་ལས་ཀ་འདུག་སེ་གནང་ཤག་དེ་ནས་2019ནས་དེ་ནས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ཨ་ནི་ལོ་རྒྱུས་སློབ་དཔོན་གཞོན་པ་གི་མཚན་གནས་ཀྱི་ཐོག་ལ་ལོ་རྒྱུས་སློབ་ཁྲིད་གནང་བཞིན་པ། ད་ལྟ་བར་དུ་སློབ་ཁྲིད་གནང་བཞིན་པ་དེ་འདྲ་རེད་ཤག་ད་དུས་ཡུན་ཕལ་ཆེར་ལོ་4ཙམ་ཅིག་འདུག་སེ་འགྲོ་གི་ཡོད་ས་རེད། ཨ་ནི་དེའི་གི་རིང་ལ་ཁོང་གི་བརྩམས་ཆོས་གནམ་རུ་མཚོ་མོ་ཞེས་པ་བརྗོད་གཞི་སྣ་ཚོགས་ཅན་གྱི་དེབ་ཅིག་དང་། ཨ་ནི་ཁོང་གི་དེ་ལོ་རྒྱུས་གཙུག་ལག་རབ་འབྱམས་ཀྱི་དེ་བརྗོད་གཞི་རུས་རྒྱུད་དབུས་གཙང་གི་སྐོར་ལ་ཞིབ་འཇུག་བྱས་པ་དེ་འདྲ་གི་དེབ་ཅིག་བྱས། དེ་ནས་འབྲུག་པ་རིན་པོ་ཆེ་གི་རྣམ་ཐར་དེབ་རྒྱས་པ་ཅིག་བྱས། ཨ་ནི་སྟག་ལུང་བཀའ་བརྒྱུད་པའི་ཆོས་སྲིད་ཟུང་བ་བརྗོད་པ་ཞེས་པའི་གི་དེབ་ཅིག་གང་ལྟར་དེབ་ཁྱོན་བསྡོམས་བཞི་ཙམ་ཞིག་འདུག་སེ་རྩོམ་སྒྲིག་དང་འགྲེམས་སྤེལ་གནང་ཤག་དེ་ནས་དེ་རིང་ཁོང་གི་གཏམ་བཤད་ཀྱི་བརྗོད་གཞི་དེ་ར་དགའ་ཤར་ཁྱིམ་རྒྱུད་ནས་བྱུང་བའི་གི་གཞུང་ས་དགའ་ལྡན་ཕོ་བྲང་གི་སྲི་ཞུ་བ་འགའ་ཞིག་གླེང་བ་ཟེར་བ་ཅིག་འོ་དེ་འདྲ་ཅིག་གི་ཐོག་ལ་གཏམ་བཤད་གནང་ཡ་བྱས། ཨ་ནི་གཏམ་བཤད་ཀྱི་དུས་ཡུན་དང་དེ་ཚོ་གཅིག་པ་ཡིན་པ་བྱས། ཨ་ནི་གཏམ་བཤད་དབུ་འཛུགས་གནང་རོགས་གནང་། ཐུགས་རྗེ་ཆེ། འོ་ལགས་སོ། དེ་རིང་ང་ཚོ་དེ་སྲིད་བྱུས་ཉམས་ཞིབ་ཁང་གི་ཚོགས་འདུ་ཐེངས་10པ་དེའི་ཐོག་ལ་ཕེབས་པ་ཚང་མ་ལོ་ལ་ཡང་འཚམས་འདྲི་ཞུ་ཡ་དང་། དེ་ནས་ང་དེ་ལ་ཐེངས་མ་ད་ཕལ་ཆེར་ཐེངས་མ་གསུམ་པ་དེ་ན་བཞི་པ་དེ་ཅིག་རེད། ཞེ་དྲག་དྲན་མི་འདུག་སྔོན་མ་སྔོན་མ་ཏོག་ཙམ་དེའི་གཞུག་གུ་ཡང་ཞེ་དྲག་བཅར་ཡ་རག་མ་སོང་། གསན་གྱི་འདུག་ལ། ངས་དེ་ཞེ་དྲག་གོ་གི་མི་འདུག་ངའི་བརྗོད་གཞི་དེ་དགོངས་དག་ཞུ་ཡ་ཅིག་ག་དགོངས་དག་ཟེར་ལན་ད་ལྟ་དེ་བརྗོད་གཞི་བརྗེ་པོ་རྒྱག་དགོས་ཟེར་གི་རེད་དེ་ཁྱབ་ཆུང་རུ་བཏང་བ་ཡིན་ར། དང་པོ་སྐབས་ལ་ཡང་ར་དགའ་ཤར་ཁྱིམ་རྒྱུད་ཀྱི་སྲི་ཞུ་བ་སྤྱི་ཡོངས་ལ་ཅིག་བལྟ་དགོས་བསམ་བྱུང་། དེ་ནས་ཡང་འདི་ཆུང་རུ་བཏང་བྱས་ད་དེ་ཡང་སྲི་ཞུ་བ་ཆ་ཚང་ཕྱིན་ན་མང་པོ་ཞེ་པོ་ཅིག་འདུག་བྱས་ཙང་བཀའ་བློན་གཅིག་པོ་སྒང་ལ་ཅིག་རོབ་ཙམ་ཞིག་བལྟས་བཞག་ན་བྱས་བྱས་འདི་རྗེས་སུ་ཡང་འདི་གཞུང་ས་དགའ་ལྡན་ཕོ་བྲང་པའི་བཀའ་བློན་གནང་མྱོང་བའི་རྡོ་དཀར་ཁྱིམ་རྒྱུད་ཀྱི་མི་སྣ་བྱས་བྱས་འོ་དེ་ཡང་རྗེས་སུ་ཅིག་སྤྱིར་བཏང་གནས་སྟངས་དང་གཅིག་པ་རེད། དེ་ནས་དེ་རྒྱ་ཆུང་རུ་བཏང་དགོས་བྱུང་སོང་། བྱས་ཙང་དེ་ཡིན་དུས་དེ་ཅིག་ཞུ་ཡ་ཡིན། དེ་ནས་ད་ངས་དེ་ནས་བཤད་ཡ་གི་ད་ལྟ་དེ་བརྗོད་གཞི་གཙོ་བོ་འདྲ་བོ་དེ་ག་རེ་ཟེར་ན་ད་ལྟ་དེ་འདིར་ག་ས་གཞུང་ས་དགའ་ལྡན་ཕོ་བྲང་པའི་བཀའ་བློན་གནང་མྱོང་བའི་རྡོ་དཀར་ཁྱིམ་རྒྱུད། གཟིམ་ཤག་རྡོ་དཀར་བ་ཟེར་ནི་རེད། ར་དགའ་ཤར་ཁྱིམ་རྒྱུད་ཟེར་ནི་རེད། གཅིག་པ་རེད་བ་ལ། འོ་དེའི་གི་ཁྱིམ་རྒྱུད་ནང་ལོགས་ནས་དེ་ནས་ང་ཚོ་དགའ་ལྡན་ཕོ་བྲང་སྐབས་ལ་ཡ་སྲི་ཞུ་བ་ནང་ལོགས་ལ་བཀའ་བློན་གནང་མྱོང་མཁན་ག་ཚོད་བྱུང་འདུག་གས། ང་ཚོ་ལོ་རྒྱུས་ནང་ལོགས་ལ་ད་ལྟ་བར་དུ་བྲིས་བཞག་པ། འདིའི་སྐོར་བྲིས་བཞག་པ་ཅིག་ད་ཁ་གསལ་ར་འདྲ་བོ་ཅིག་དེ་ཉེ་ཆར་བྲིས་བཞག་པའི་ནང་ལོགས་ལ་ མ་གི་བོད་ནས་ད་ལྟ་ང་ཚོ་ཁྱིམ་རྒྱུད་ཆེན་མོ་10་ཟེར་ཡ་དེའི་ནང་ལོགས་ལ་ཡ་རཱ་ཤ་བསྟན་བཅོས་ཟེར་ཡ་ཅིག་གི་ངག་བརྗོད་ཟིན་ཐོ་ཅིག་འདུག་དེའི་ནང་ལོགས་ལ་ད་ལྟ་དེའི་རཱ་ཤ་ཁྱིམ་རྒྱུད་སྐོར་ཏོག་ཙམ་ཅིག་འདུག་དེ་ནས་དེ་མ་ཡིན་པ་གཅིག་དེ་ད་ང་ཚོ་ཚ་རོང་དབྱངས་ཅན་སྒྲོལ་དཀར་གྱི་ད་ལྟ་དེ་དེབ་དེ་ཡོད་རེད། དེའི་ནང་ལོགས་ལ་ཡང་ཏོག་ཙམ་ཅིག་ག་ལ་གང་འཚམ་ཅིག་གསལ་གྱི་འདུག་ཨ་ནི་དེ་མ་ཡིན་པ་ན་ནིང་ལོ་དུ་བ་ཅིག་ལ་ཡ་བོད་ནས་རེ་བ་ཞུས་པ་ནང་བཞིན་བྱས་བྱས་ང་ཚོ་སྟག་ལུང་མཁན་པོ་ཅིག་གིས་དེའི་སྐོར་ཏོག་ཙམ་ཅིག་དེ་བྲིས་གནང་ཡོད་རེད། མཁན་པོ་ཀུན་དགའ་གིས། ད་དེ་སྤྱིར་བཏང་གི་ཅིག་མ་མིང་ཐོ་སུ་འདྲ་ཞིག་རེད་མ་གཏོགས་ཞེ་དྲག་ཡིན་མི་འདུག་བྱས་ཙང་དེ་གའི་སྤྱི་ཡོངས་ལ་ལྟ་ཡོང་དུས་ག་ལ་གང་འཚམ་གྱི་ཆ་ཚང་པོ་རེད་འདུག་དེ་ཡིན་ན་ཡང་ཡིག་ཆ་གི་ཁུངས་གསལ་པོ་མེད་པ། དེ་ནས་མི་སྣ་ངོས་འཛིན་འཁྲུག་བསྡད་པ། དེ་ནས་ཅིག་བཀའ་བློན་གྱི་གྲངས་ཀ་ཡིན་ནའི་ཅིག་ཏག་ཏག་མ་བསྡད་པ། དེ་ནས་ད་དེ་འདྲས་ཀྱི་ཅིག་དཀའ་ངལ་མང་པོ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་ཨ་ནི་ངས་དེ་ནས་མ་ཨ་ནི་དེ་དཔྱད་རྩོམ་འདི་བྲིས་ཡག་གི་དམིགས་ཡུལ་འདྲ་བོ་དེ་གཙོ་བོ་ད་ནི་ང་ཚོ་དེ་དུས་ཚོད་དེ་ལ་ཡ་ད་ཅིག་འདས་པོ་མདོ་མཁར་བ་ཟེར་དུས་ཙམ་པ་ཞེ་པོ་ཅིག་གི་ཨ་ནི་མཚན་སྙན་གྲགས་ཆེན་པོ་ཅིག་དང་ཁྱིམ་རྒྱུད་ཆེན་པོ་ཅིག་ཡིན་བསྡད་དུས་འདིའི་སྐོར་དེ་ཏོག་རོབ་ཙམ་ཅིག་ལྟ་ཡག་འདུག་ཟིན་ཡིན། དེ་ནས་ད་འདི་ཚོ་ཀོ་སྤྱི་བཏང་གི་ཆ་ནས་ང་ཚོ་རཱ་ཤ་ཁྱིམ་རྒྱུད་ཟེར་ཡ་དེ་མདོ་མཁར་ཁྱིམ་རྒྱུད་ཟེར་ཡ་དེ་སྟག་ལུང་བཀའ་བརྒྱུད་པའི་ག་ཟི་གདུང་གི་བརྒྱུད་པ། ཨ་ནི་རྗེས་སུ་ད་ལྟ་ང་ཚོ་སྤྱི་ལོ་1654་གཡས་གཡོན་ལ་ཨ་ནི་གཟིམ་ཤག་མདོ་མཁར་ཟེར་བྱས་ང་ཚོ་ལྷོ་མདོ་མཁར་གྱི་ད་ལྟ་དེ་ལ་ཡ་འདི་བྱས་བྱས་པ་གཞིས་ཟེར་གི་རེད། གཞིས་སྤོ་ཟེར་གི་རེད། འོ་འདུག་བྱས་ནས་ད་ལྟ་ང་ཚོ་དགའ་ལྡན་ཕོ་བྲང་གཞུང་ངོས་ནས་ས་ཆ་གནང་བྱས་ཕ་གི་ལ་ཡ་བཞུགས་བསྡད་པ། དེ་ནས་བྱས་ནས་ཨ་ནི་མདོ་མཁར་ཚོ་དེ་རེད་པ། སྤྱི་བཏང་ཆ་ནས་ང་ཚོ་སྔོན་མ་ཡིན་ན་ད་ང་ཚོ་འཕན་པོ་དང་སྟག་ལུང་དང་ད་ཅིག་ཕོ་མདོ་དང་འདིའི་ས་ཁུལ་འདི་ཚོ་ལ་ཡ་དབང་བསྒྱུར་བྱས་བྱས་ད་ང་ཚོ་སྟག་ལུང་བཀའ་བརྒྱུད་ཀྱི་བརྒྱུད་པ་སྟག་ལུང་ཞབས་དྲུང་ཟེར་གི་འདུག་དེང་སང་ཡིན་ན་རེད་པ། ཞབས་དྲུང་གི་གདུང་འདི་ག་ཟི་ཆགས་བསྡད་རེད་པ། བྱས་ཙང་འདི་ག་ཚང་མ་ལོ་འདི་ག་ཟིའི་གདུང་གི་བརྒྱུད་པ་ཡིན་པ་གང་ཞིག་ལ་ཨ་ནི་ཁྱིམ་རྒྱུད་ཀྱི་མིང་ལ་རྗེས་སུ་རིམ་པས་འགྱུར་བ་མ་འདྲ་བ་གཉིས་ཐེབས་བྱས། ཨ་ནི་རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ལ་མདོ་མཁར་ཁྱིམ་རྒྱུད་བྱུང་བ་དང་། ཨ་ནི་དེ་ནས་མ་གི་རྒྱལ་བ་སྐུ་ཕྲེང་བདུན་པའི་སྐབས་ལ་ཡ་དེ་ནས་རཱ་ག་ཤ་ཟེར་བྱས། ད་ལྟ་ང་ཚོ་འདི་དཔལ་སྟག་ལུང་བཀའ་བརྒྱུད་ཆོས་སྲིད་འབྱུང་བ་ཆེན་པོ་ངོ་མཚར་ཀུན་གསལ་མེ་ལོང་ཟེར་ཡ་དེ་ད་ལྟ་སྤྱི་ལོ་1830་ཐམ་པའི་ལོ་ལ་ཡ་ངག་དབང་བསྟན་པའི་ཉི་མས་མཛད་བཞག་པ་ཡིག་ཆ་རྙིང་པ་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་འདིའི་ནང་ལོགས་ལ་ཡ་འདི་གི་གནས་ཚུལ་དེ་ཚོ་གསལ་པོ་ཞིག་མཐོང་བསྡད་ཀྱི་ཡོད་རེད། བྱས་ཙང་འདི་ང་ཚོ་ག་ཟི་ཟེར་ཡ་དང་ཨ་ནི་ད་ལྟ་དེ་མདོ་མཁར་ཁྱིམ་རྒྱུད་ཟེར་ཡ་དང་རཱ་ག་ཤ་ཟེར་ཡ་དེའི་ངོ་སྤྲོད་དེ་གནད་བསྡུས་དེ་འདྲ་ཅིག་གི་འགྲིག་གི་རེད་བསམ་གྱི་འདུག་ད་འདིའི་ནང་ལོགས་ལ་ཁྱིམ་རྒྱུད་ང་ཚོས་ནམ་རྒྱུན་བཤད་བསྡད་ཡ་མདོ་མཁར་ཁྱིམ་རྒྱུད་ཀྱི་ནང་ལ་བྱུང་བསྡད་པའི་ཁྱིམ་རྒྱུད་མི་སྣ་ད་བཀའ་བློན་གནང་མྱོང་བ་ཅིག་ཡར་མར་ཚང་མས་བཤད་བསྡད་ཡ་བྱས་པ་ཡིན་ན་བདུན་འདུག་ཡིན་ན་ཡང་བཙལ་ནས་ཕྱིན་ཡོང་དུས་བཀའ་བློན་དངོས་སུ་གནང་མཁན་མི་སྣ་དྲུག་རེད་ཤག་འོ་དེ་འདྲ་ཡིན་དུས་དེ་འདྲ་ཅིག་ད་གཙོ་བོ་དེ་དེ་འདྲ་རེད་པ་ཅིག་ཡིན། ད་འདིའི་ནང་ལོགས་ནས་དང་པོ་དེ་མདོ་མཁར་ཞབས་དྲུང་རེད། ནམ་རྒྱུན་ང་ཚོ་ཡིག་ཆ་ཁག་མང་པོ་ཅིག་ནང་ལོགས་ལ་མདོ་མཁར་ཁྱིམ་རྒྱུད་ནང་ལ་དགའ་ལྡན་ཕོ་བྲང་གཞུང་གི་སྲི་ཞུ་བ་གནང་མྱོང་མཁན་དང་ཤོས་དེ་མང་ཆེ་བ་ཅིག་མདོ་མཁར་ཞབས་དྲུང་ཡིན་པའི་བཟོ་འདྲ་ཅིག་གསུང་གི་འདུག་དེ་རེད་མི་འདུག་ད་མདོ་མཁར་ཞབས་དྲུང་ད་ཅིག་བྱས་ན་ཞབས་དྲུང་གི་ཡབ་ཚངས་པ་གི་སྐུ་མཆེད་མིན་འགྲོ། སྡེ་པ་བསྟན་སྲུང་ཟེར་བྱས་ད་གོང་དུ་ཞུས་པའི་ད་ལྟ་དེ་སྡེ་པ་བསྟན་སྲུང་གི་ཨ་ནི་སྐབས་ད་ལྟ་བྱས་རྗེས་ལ་བརྟེན་ནས་ལྷོ་འབྲུག་ལ་དམག་འཁྲུག་བརྒྱབ་པའི་སྐབས་ཀྱི་དེའི་བྱས་རྗེས་ལ་ཡ་ཨ་ནི་མདོ་མཁར་ཁྱིམ་རྒྱུད་གནང་བ་ཡིན་པ་སོང་ཙང་འདི་ནས་བྱས་ནས་ད་རཱ་ག་ཤ་ཁྱིམ་རྒྱུད་ནས་མདོ་མཁར་ཁྱིམ་རྒྱུད་ནས་དེ་ནས་དགའ་ལྡན་ཕོ་བྲང་གཞུང་གི་སྲི་ཞུ་བ་གནང་ཡ་དེ་འདི་བ་ནས་འགོ་བཙུགས་ཡོད་ས་རེད། དེའི་ནང་ལོགས་ནས་ད་བཀའ་བློན་དང་ཤོས་དེ་མདོ་མཁར་ཞབས་དྲུང་ཚེ་རིང་དབང་རྒྱལ་རེད། དེའི་སྐོར་ད་ཧ་ལམ་མ་མཁྱེན་མཁན་ཟེར་ཡོད་མ་རེད་ར། འོ་དེ་འདྲ་ཡིན་དུས་ཙམ་པ་ཨ་ནི་དེ་1751་ལོ་ནས་བྱས་ནས་བཀའ་བློན་གནང་ཡོད་རེད། དེའི་སྔོན་ནས་ད་ཕྱག་ལས་མང་པོ་ཞེ་པོ་ཅིག་གནང་ཡོད་རེད། དེ་སྡོམ་གྱི་བཟོ་འདྲ་ཅིག་ཡིན་མ་གཏོགས་དམིགས་བསལ་དེའི་སྐོར་ལ་ཞིབ་ཕྲ་ཞུ་དགོས་ཡ་མི་འདུག་བསམ་གྱི་འདུག་དེ་སྤྱི་ཡོངས་ཀྱིས་མཁྱེན་བསྡད་ཀྱི་ཡོད་རེད། དེའི་རྗེས་ལ་ཡ་ད་མདོ་མཁར་ད་ལྟ་དེ་བསོད་ནམས་དབང་རྒྱལ་ཟེར་ཡ་འདི་སྤྱི་ལོ་1773་ནས་བྱས་1788་བར་ལ་ཡ་བཀའ་བློན་གནང་མྱོང་མཁན་གྱི་མདོ་མཁར་ཁྱིམ་རྒྱུད་ཅིག་རེད། འདི་ཚོའི་སྐོར་ལ་ཡ་སྤྱིར་བཏང་གསལ་པོ་འདྲ་ཅིག་ད་ལྟ་ང་ཚོ་གོང་དུ་ཞུས་པའི་ད་ལྟ་ངོ་མཚར་ཀུན་གསལ་མེ་ལོང་ཟེར་ཡ་འདི་ཚོའི་ནང་ལོགས་ལ་མཐོང་བསྡད་ཀྱི་འདུག་ལ། དེ་ནས་རཱ་ག་ཤ་བསྟན་བཅོས་ཀྱི་དེའི་ནང་ལོགས་ལ་ཏོག་ཙམ་གསལ་པོ་མཐོང་གི་འདུག་འོ་དེ་འདྲ་ཡིན་དུས་ཙམ་པ་འདི་ཚོ་ནང་ལོགས་ལ་བལྟས་ཡོང་ན་དེ་ནས་ད་ལྟ་དེ་མདོ་མཁར་ཁྱིམ་རྒྱུད་ཀྱི་ནང་ལོགས་ནས་བཀའ་བློན་གནང་མྱོང་མཁན་ཨ་ནི་གཉིས་པ་འདྲ་དེ་ཨ་ནི་མདོ་མཁར་བསོད་ནམས་དབང་རྒྱལ་ཟེར་ཡ་འདི་རེད་ཤག་དེ་ནས་ཁོང་གི་སྐོར་ལ་ཡ་ད་སྤྱིར་བཏང་བཀའ་བློན་གནང་བའི་དུས་ཚོད་དང་དེ་ཚོ་གསལ་པོ་ཡོད་རེད་དེ། ཁོང་གི་འདས་རྐྱེན་གྱི་སྐོར་དེ་ལ་ང་ཚོ་ནམ་རྒྱུན་ད་ལྟ་དེ་རེད་ག་ས་དེ་ང་ཚོ་གོ་རོ་དམག་འཁྲུག་དང་འབྲེལ་ནས་ཁོང་གིས་ད་རྐྱེན་བྱས་ནས་རེད་བ། བལ་ཡུལ་དང་དེ་ནས་བལ་ཡུལ་གྱི་ཚོང་པ་དེ་ཚོ་ལ་ཡ་སྒོ་ཁྲལ་བརྡབ་གསིག་ཟེར་བ་རེད། ད་ཁྲལ་དང་དེ་འདྲའི་ལྕི་པོ་ཕབ་བྱས་དེའི་རྐྱེན་པས་གོ་རོ་དམག་འཁྲུག་གི་རྐྱེན་རྩ་བྱུང་བ་རེད་ཟེར་བཤད་སྲོལ་དེ་འདྲ་འདུག་དེ་ཚོ་ལ་ཡ་རྗེས་སུ་ཨ་ནི་ད་ལྟ་དེ་ རྒྱ་ནག་ཟེར་བ་རེད། མ་གི་ནས་གོང་མའི་ངོས་ནས་བཀའ་ཡིག་དང་དེ་གསལ་བཤད་གནང་བྱས་དེ་མ་རེད་ཟེར་ནས་དེ་འདྲ་གསུངས་བཞག་ཡིན་ནའི་རྗེས་སུ་ད་འདིའི་རྐྱེན་འདྲ་བོ་ཅིག་མཐའ་མའི་གི་ཨ་ནི་དགོངས་པ་འདས་རྐྱེན་འདིའི་སྒང་ལ་ཡང་རྡོ་རིང་རྣམ་ཐར་གྱི་ནང་ལོགས་ལ་ཡང་དེ་ནས་ཀུན་སློང་འདོན་རྒྱུ་གི་རྐྱེན་བྱས་ནས་གཙོ་བོ་དེ་དཔེ་དེ་ག་རེ་ཟེར་དགོས་རེད། སོ་སོ་གི་ཀུན་སྤྱོད་རང་ལ་བརྟེན་ནས་དེ་ནས་མཆོད་ཡོན་དང་མང་པོ་ཅིག་ལ་ཡང་བརྡབ་གསིག་དང་དེ་ནས་ལས་ཀ་ལ་འཐུས་ཤོར་དེ་འདྲས་འགྲོ་ཡག་གི་རྐྱེན་བྱས་ནས་དགོངས་པ་ཞུས་པ་རེད་ཟེར་ཡག་འདྲ་བོ་ཅིག་འོ་ད་དེ་འདྲས་བཤད་སྲོལ་འདུག་ཡིན་རྒྱུ་སྤྱིར་བཏང་བྱས་ན་གོ་བ་མ་འགྲོ་དང་དེ་ཚོ་དེ་ཏོག་ཙམ་འབྲེལ་བ་ཡོད་སྲོལ། དུས་ཚོད་དེ་ནས་བྱས་ནས་ད་ཁྱིམ་རྒྱུད་ལོ་ངོ་20་ཙམ་ཞིག་རིང་ལ་ཡང་རྡོ་དཀར་ཁྱིམ་རྒྱུད་ཀྱི་ནང་ལོགས་ནས་ཨ་ནི་ཡང་ལས་འཛིན་ཆེ་སར་སླེབས་པ་དམིགས་བསལ་མེད་པ་བཟོ་འདྲ་ཅིག་འོ་དེ་འདྲས་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་འདི་སྐོར་དེ་རོབ་ཙམ་ཅིག་དེ་འདྲས་ཅིག་ཡིན། ང་ཚོ་དེ་སྐར་མ་20་ནང་ལ་ཡིན་དུས། ཨ་ནི་དེ་ནས་གཉིས་པ་དེ་རྡོ་དཀར་བསོད་ནམས་དབང་འདུས་རེད། ཁོང་གི་སྐོར་ལ་ཡང་ད་ལྟ་ངོ་མཚར་ཀུན་གསལ་མེ་ལོང་ནང་སྤྱི་ལོ་1775འི་ལོ་ལ་སྐུ་འཁྲུངས་པ་དང་། དེ་ནས་ད་ལྟ་1830་ཐམ་པའི་ལོ་ལ་ཡང་ཨ་ནི་སྐུ་འཚོ་བཞུགས་གནང་བསྡད་ཡོད་གསུངས་འདུག་ཁོང་ད་ལྟ་འདི་རཀྵ་བསྟན་བཅོས་དང་འདི་ཚོ་ཁ་ཤས་ཅིག་གིས་ཁོང་གིས་བཀའ་སློང་གནང་བ་རེད་ཟེར་བྲིས་ཤག་ཡིན་ན་ཡང་འདི་ཡར་མར་ཡིག་ཆ་བཙལ་ཞིག་བསྡད་ཡོང་དུས་ཙམ་པ་ཁོང་གིས་བཀའ་སློང་གནང་བའི་གནས་ཚུལ་འདི་ཏག་ཏག་ཅིག་ར་འཕྲོད་ཀྱི་མི་འདུག་ཡིན་ན་ད་ལྟ་འཚོལ་བཞིན་པ་ཟེར་ཅིག་རེད། ཡིག་ཆ་ཁུངས་རྣམ་ཐར་ཁག་དང་དེ་ཚོར་བལྟས་ཡོད་ན་མཐོང་གི་མི་འདུག་གཙོ་བོ་དེ་ཨ་ནི་ད་ལྟ་རྫོང་སྡོད་དེ་འདྲའི་གནང་བཞག་པའི་རྣམ་ཚུལ་འདྲ་ཞིག་མ་གཏོགས། ཨ་ནི་ད་ལྟ་དེ་རྒྱལ་བ་སྐུ་ཕྲེང་དགུ་པའི་རྣམ་ཐར་ནང་ལོགས་ལ་ཡང་ད་ག་རང་རྫོང་སྡོད་གནང་བསྡད་པ་ཅིག་མཐོང་གི་འདུག་མ་གཏོགས་དེ་བཀའ་སློང་གནང་བའི་སྐོར་ཅིག་མཐོང་གི་མི་འདུག་བྱས་ཙང་དེ་ཡིན་དུས་ཙམ་པ་འདི་ཚོ་ང་ཚོ་དེ་རིང་ཁ་སང་བྲིས་བཞག་པ་ཁ་ཤས་ནང་ལོགས་ལ་བཀའ་སློང་ཡིན་ཤག་འདྲ་པོ་བྱས་ནས་བྲིས་ཀྱི་འདུག་དེ་ཕལ་ཆེར་ཡིན་ས་མ་རེད། ཡིག་ཆ་བཙལ་སོང་ན་ཁུངས་འདྲ་རྙེད་ཀྱི་མི་འདུག་དེ་ཅིག་ཞུས་ན་བསམ་བྱུང་། དེ་ནས་དེའི་རྗེས་ལ་ད་རྗེས་སུ་གནང་མཁན་ཨ་ནི་རྡོ་དཀར་འགྱུར་མེད་ཚེ་དབང་དཔལ་འབྱོར་ཟེར་ཡ་འདིར་ཁོང་སྤྱི་ལོ་1841་ནས་1842་བར་དུས་ཡུན་ཐུང་ཐུང་ཅིག་རེད། བྱས་ཙང་ཁོང་གིས་ད་ལྟ་དེ་གནང་བཞག་པ་རེད། དེ་དེབ་ཐེར་ཀུན་གསལ་མེ་ལོང་གི་ནང་ལོགས་ལ་དུས་ཚོད་དེའི་སྤྱི་ལོ་1830་ལོ་ལ་ཡ་ཨ་ནི་ཞོར་གཉེར་དང་དེ་ནས་བཀའ་ཤག་ཤོད་ཀྱི་དགེ་རྒན། དེ་ནས་རཀྵ་བསྟན་བཅོས་ངག་བརྗོད་ཟིན་ཐོ་ནང་ལོགས་ལ་ཡ་ཨ་ནི་རྩིས་དཔོན་གནང་བ་དང་ད་དེ་འདྲ་བྱས་ནས་རིམ་པས་མཐོང་ཡོང་གི་འདུག་དེ་ཡིན་དུས་ཙམ་པ་དེ་བཀའ་སློང་གནང་ཡ་དེ་ད་40་ཐམ་པའི་ལོ་ལ་བསྐོས་པ་དང་41་ལོ་ཐུབ་པ་ཅིག་ནས་ཡ་ད་རིམ་པས་བཀའ་སློང་གི་ལས་འགན་འཁུར་བཞག་པ་དེ་འདྲ་ཡིན་ས་རེད། མཐའ་མ་དགོངས་པ་རྫོགས་ཡ་དེ་ཨ་ནི་ད་ལྟ་དེ་1842་ལོ་ལ་ཡ་དེ་ནས་ད་ལྟ་ང་ཚོ་དེ་ལ་དྭགས་ལ་དམག་འཁྲུག་བརྒྱབ་པའི་སྐབས་ལ་ཡ་དགོངས་པ་རྫོགས་སོང་རེད། དེའི་སྐོར་ལ་ཡ་རྗེས་སུ་ཁ་ཤས་བྲིས་མཁན་ནང་ལོགས་ལ་དེ་ཡིན་ས་མ་རེད་ཟེར། ཡིག་ཆ་ཁག་ནང་བལྟས་ཡོང་དུས་ཙམ་པ་དེ་མདའ་དཔོན་དམག་དཔོན་གྱི་ཟུར་ཞིག་མ་གཏོགས་བཀའ་བློན་རང་ཡིན་ས་མ་རེད་ཟེར་གྱི་འདུག་དེ་ཡིག་ཆ་ཁག་ལ་ཁུངས་གཏུགས་ཤིག་བལྟས་ཡོང་དུས་ཙམ་པ་བཀའ་བློན་ལ་བསྐོས་པ་དེ་ཚོ་གསལ་པོ་ར་སྤྲོད་ཐུབ་ཀྱི་འདུག་དེ་ཡིན་དུས་ཙམ་པ་དེ་ཡང་ར་ཁ་ཤག་ཁྱིམ་རྒྱུད་ནང་ལོགས་ནས་ད་བཀའ་བློན་གསུམ་པའི་ཟུར་ཆགས་ཀྱི་འདུག་ད་འདི་དེ་ཅིག་དེ་ནས་གཞན་པ་གཅིག་དེ་ད་རྡོ་དཀར་རྣམ་རྒྱལ་དབང་འདུས་རྡོ་རྗེ་ཟེར་བྱས་འདི་ཡིན། ཁོང་གི་སྐོར་ད་འདི་ཚོ་ཡིག་ཆ་ནང་བལྟ་ཡོང་དུས་ང་ཚོ་ད་འདི་ནས་མར་ཡིག་ཆ་ནང་གསལ་པོ་ཞིག་མཐོང་དེ་ཡིག་ཆ་གལ་ཆེན་པོ་གཅིག་དེ་ང་ཚོ་དེབ་ཐེར་རིན་ཆེན་ཕྲེང་བ་ཟེར་ད་ཉེ་ཆར་ང་ཚོ་དེ་པར་བརྒྱབ་བྱས་ཕྱི་ལོགས་བོད་ཕྱི་ལོགས་ལ་སླེབས་ཡོད་རེད། བྱས་ཙང་འདི་ཚོ་ནང་བལྟ་ཡོང་དུས་ཙམ་པ་ཨ་ནི་ད་ལྟ་དེ་1843་གི་ལོ་ལས་འཛིན་ལ་ཡ་ཐོག་མར་སླེབས་ཡ་དང་དེ་ནས་རྩིས་དཔོན་དང་འདི་ཚོ་གནང་ཡ་རེད། དེ་ནས་ད་ལྟ་59་ནས་བྱས་ནས་ཨ་ནི་ད་ལྟ་དེ་65་བར་ལ་ཡ་ཨ་ནི་ད་ལྟ་བཀའ་བློན་གྱི་འགན་འཁྱེར་བཞག་པ་འོ་ད་དེ་འདྲའི་རེད་ཤག་ཟེར་བྱས་དེ་ང་ཚོ་ད་རྒྱལ་བ་སྐུ་ཕྲེང་12་པའི་རྣམ་ཐར་རེད། ཨ་ནི་ཅིག་དེ་ཚོ་ཡིག་ཆ་དེ་ཚོ་བལྟས་ཡོང་ན་ཨ་ནི་ཡང་དུས་ཡུན་ག་ལ་གང་འཚམ་རིང་པོ་ཅིག་གནང་བཞག་པ་དེ་འདྲའི་བཀའ་བློན་གནང་བཞག་པ་དེ་འདྲ་ཅིག་རེད་ཤག་དེ་ཅིག་ཞུ་ཡ་ཡིན། ད་དེ་ལས་ཚན་འདྲ་བོ་དེ་རྣམ་པ་མ་འདྲ་བ་མང་པོ་ཅིག་སྒང་ལ་ཡ་འདུག་སེ་གནང་བཞག་པ་དེ་འདྲ་འདུག་དེ་ནས་གཉིས་པ་དེ་རྡོ་དཀར་ཚེ་དབང་ནོར་བུ་ཟེར། ད་དེའི་སྐོར་དེ་ལ་ང་ཚོ་ཡིག་ཆ་ནང་བྲིས་དུས་ཙམ་མིང་འབྲི་སྟངས་མ་འདྲ་བ་གསུམ་ཙམ་བྲིས་ཡོང་འདུག་ར། རྡོ་དཀར་ཚེ་དབང་རྡོ་རྗེ་ཟེར་མཁན་འདྲ་བོ། རྡོ་དཀར་ཚེ་དབང་ནོར་བུ་ཟེར་མཁན་འདྲ་བོ། ད་དེ་མིང་འབྲི་སྟངས་མ་འདྲ་བ་འདུག་ཡིན་ནའི་སྤྱིར་བཏང་བྱས་ན་མི་གཅིག་རང་རེད་ཤག་ད་ཅིག་ལོ་ཚིགས་གུང་བསྒྲིགས་ཡར་མར་བལྟས་ཡོང་དུས་ཙམ་པ་མི་སྣ་གཅིག་རང་ཡིན་པའི་བཟོ་འདྲ་ཞིག་འདུག་དེ་ནས་དམིགས་བསལ་གྱི་ར་ཁ་ཤག་བསྟན་བཅོས་ངག་བརྗོད་དང་དེ་ཚོ་ནང་ལོགས་ལ་ཡང་མིང་འབྲི་སྟངས་ནོར་སོང་བ་དེ་འདྲ་ཡིན་ས་རེད། དེ་ཚོ་ཡང་གཅིག་བྱས་ན་སྐད་ཡིག་གཞན་དག་ནས་ཚུར་བསྒྱུར་ཡོང་དུས་སྐབས་སུ་མིང་དེ་ཚོ་ཅིག་འཁྲུག་འགྲོ་གི་ཡོད་ན་ག་འདྲ་ཡིན་ན། དེ་ཡིན་རྒྱུ་བྱས་ན་ད་ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེའི་རྣམ་ཐར་དང་དེ་ཚོ་ནང་ལ་ད་ཚེ་དབང་རྡོ་རྗེ་ཚེ་དབང་ནོར་བུ་ཟེར་དེ་གཉིས་དེ་གཅིག་པ་རང་མཐོང་ཡོང་གི་འདུག་འོ་དེ་འདྲ་ཡིན་དུས་ཙམ་པ་འདི་དེབ་ཐེར་རིན་ཆེན་ཕྲེང་བ་ནང་ལོགས་1855འི་ལོ་ལ་ཡ་ཨ་ནི་ནས་བྱས་བྱས་ད་ལས་ཀ་འགན་འཁྱེར་ཡ་དང་། དེ་ནས་60་ཐམ་པའི་ལོ་ལ་མཚོ་སྣ་རྫོང་སྡོད་གནང་ཡ་དང་། དེ་ནས་63་གི་ལོ་ལ་ཡ་ཨ་ནི་སྣེ་གདོང་གི་རྫོང་སྡོད་གནང་ཡ། 65འི་ལོ་ལ་ཡ་ཨ་ནི་དབུས་མདའ་དཔོན་ལ་བསྐོ་བཞག་བྱས་ཡ་དང་། 71་ལོ་ལ་བཀའ་བློན་ལ་ཡ་ཆེ་མཐོང་ཞུས་པའི་སྐོར་འོ་དེ་འདྲ་འདུག་དེ་ནས་རྒྱལ་བ་རིན་པོ་ཆེའི་རྣམ་ཐར་ནང་ལ་71་གི་ལོ་ལ་ཡ་ཨ་ནི་བཀའ་བློན་དེ་བསྐོས་པ་ཡིན་ཟེར་གྱི་འདི་ཟེར་གྱི་འདུག་ད་འདི་ང་ཚོ་ནམ་རྒྱུན་དེ་བཀའ་བློན་ལ་ཡ་བཀའ་བློན་གྱི་ཅིག་མཚན་གནས་གནང་བ་དང་། དེ་ནས་དངོས་སུ་ཡང་ལས་འགན་བཞེས་པ་དང་དེ་ཚོ་གི་ཁྱད་པར་ཅིག་ལོ་ཚིགས་ཡོང་གི་འདུག་བ། འོ་དེ་འདྲ་ཡིན་དུས་ཙམ་པ་དེ་འདྲས་ཀྱི་རྐྱེན་པས་ཡར་མར་ལོ་ཚིགས་དེ་ཁྱད་པར་འགྲོ་གི་ཡོད་ས་རེད། ཚེས་གྲངས་དང་དེ་འདྲས། དེ་ནས་ཁོང་གི་འདས་ལོ་སྐོར་ལ་ཡ་ར་ཁ་ཤག་བསྟན་བཅོས་ཀྱི་ནང་ལོགས་1898་ལོ་ལ་ཡ་ཨ་ནི་ལས་གནས་འཁྱུར་བྱས། ཨ་ནི་རྗེས་སུ་རྒན་ཤོས་བྱས་ནས་1902་ལོ་ལ་ཡ་སྐུ་གཤེགས་པ་ཡིན་ཟེར་བྱས་འོ་དེ་བྲིས་གནང་བཞག་དེ་འདི་དེ་འདྲས་ཅིག་རེད་ཤག་ཟེར་དེ་གཅིག་ཡིན། དེ་ནས་ད་གཞན་པ་གཅིག་དེ་ རྡོ་མཁར་བསྟན་འཛིན་རྣམ་རྒྱལ་དེ་རེད། ད་དེ་ཚོ་ལོ་རྒྱུས་ནང་ལོགས་ཏོག་ཙམ་མཐོང་ཡོང་གི་ཡོད་རེད། གཙོ་བོ་དེ་ཚ་རོང་དབྱངས་ཅན་སྒྲོལ་དཀར་གྱི་དེབ་ཀྱི་ནང་ལོགས་ལ་ཡ་1902་ལོ་ནས་བྱས་བྱས་ཨ་ནི་ལེ་ཚན་ལ་བཞུགས་པ་དང་ཨ་ནི་10་ལོ་ལ་ཡ་གོང་ས་13་པ་རྒྱ་གར་ལ་ཕེབས་ཏེ་ད་དེ་ཡི་གེ་བྲིས་སྟངས་ནང་ལ་ནོར་བསྡད་ཤག་སྤྱིར་བཏང་བཤད་ན་ཨ་ནི་དེ་ཚོ་ཙམ་མར་རྒྱ་ནག་ལ་ཕེབས་དུས་སུ་བྲིས་ཤག་དེ་10་ལོ་ཟེར་དུས་ཙམ་པ་ཡར་རྒྱ་གར་ལ་ཕེབས་པའི་སྐབས་དེ་རེད་བ། འོ་དེ་འདྲ་ཡིན་དུས་ཙམ་དེ་དུས་ཆིབས་ཞབས་ལ་བཅར་བ་འདུག་དེ་ཆིབས་ཞབས་ལ་བཅར་བྱས་དེ་ཆ་ཚང་ཅིག་འདི་གནང་ཤག་དེ་ནས་དེབ་ཆེན་རིན་ཆེན་ཕྲེང་བའི་ནང་ལོགས་ལ་ཡ་1923་ལོ་ལ་ཡ་ཨ་ནི་དམག་ཕོགས་དོ་དམ་པ་དང་ཨ་ནི་25་ལོ་ལ་ཡ་སྐུ་སྲུང་བདག་དཔོན་བྱས་བྱས་གནང་ཤག་ར་ཁ་ཤག་ཁྱིམ་རྒྱུད་ནང་ལོགས་ནས་བཀའ་བློན་གནང་གི་གནང་གི་སྐུ་སྲུང་བདག་དཔོན་དང་དབུའི་བདག་དཔོན་ཅིག་སྔོན་ནས་གནང་གི་འདུག་དེ་ཨ་ནི་ཧ་ལམ་དམག་གི་ལས་ཀའི་ནང་ལོགས་ལ་ཧ་ལམ་མང་ཆེ་བ་རེ་བཞུགས་བསྡད་མཁན་འདྲ་བོ་ཞིག་འདུག་དེ་ཡང་ཏོག་ཙམ་ཡ་མཚན་པོ་རེ་ཞིག་འདུག་དམིགས་བསལ་གྱི་བཀའ་བློན་དང་དམག་སྤྱི་གཅིག་ལྕོགས་བྱས་བསྡད་པ་དེ་འདྲའི་ཁ་ཤས་ཡོང་གི་འདུག་འོ་དེ་འདྲའི་འདི་ཚོ་ཡང་ཏོག་ཙམ་དམིགས་བསལ་རེ་ཅིག་ཚོར་སོང་། དེ་རེད། དེ་ནས་ར་ཤག་བསྟན་ཆོས་ཀྱི་ནང་ལོགས་ལ་ཁུངས་འདི་ཚོ་གསལ་པོ་མི་འདུག་དེ་ཨ་ནི་ད་ལྟ་འདི་ཚོ་སྤྱི་ལོ་1935་ལོ་ལ་ཡ་ཨ་ནི་སྐུ་འདས་པ་ཡིན་ཟེར་བྲིས་ཤག་འདི་རེད། དེ་ནས་ཁོང་གིས་ཡང་བཀའ་བློན་གནང་བའི་སྐོར་ཞེ་པོ་ཅིག་ཡིག་ཆ་ད་ལྟ་དཔེ་ཁུངས་འཁྱོལ་བ་ཅིག་གསལ་པོ་བྱས་ནས་དམིགས་བསལ་རྙེད་མ་བྱུང་། དེ་འདྲ་ཡིན། ད་དེ་ནས་མཐའ་མ་འདྲ་བོ་དེ་ང་ཚོ་ད་ར་ཤག་བཀའ་བློན་གྱི་ནང་ལོགས་ནས་བཀའ་བློན་མཐའ་མ་རེད། རྡོ་མཁར་ཕུན་ཚོགས་རབ་རྒྱས་ཟེར་ད་ང་ཚོ་རྒྱལ་བ་སྐུ་ཕྲེང་14་པའི་སྐབས་ཀྱི་བཀའ་བློན་རེད་པ། འོ་དེ་འདྲ་ཡིན་དུས་ད་འདི་སྐོར་འདི་མང་པོ་ཅིག་ཡར་མར་ཡོད་རེད། བོད་ནང་ལོགས་ནས་བྲིས་བཞག་པ་འདུག་ཕྱི་ལོགས་ནས་བྲིས་བཞག་པ་འདུག་དེ་འདྲ་ཡིན་དུས་ཙམ་པ་དེ་རེད། ད་ཡིན་ནའི་ཡིག་ཆ་ཁུངས་འདྲ་བོ་ཅིག་སྐྱེལ་བྱས་པ་ཟེར་ཡ་དགོས་དེ་གལ་ཆེན་པོ་ཡིན་དུས་དེབ་ཐེར་རིན་ཆེན་ཕྲེང་བའི་ནང་ལོགས་1921་ལོ་ལ་ཡ་གྲི་གུ་སྟོང་བཙན་དུ་བསྐོས་པ་ཡིན་ཟེར་ཡ་དང་23་ལོ་ལ་བཀའ་མགྲོན་དང་དེ་ནས་28་ལོ་ལ་ཡ་མཚོ་སྣ་རྫོང་དུ་གནང་བ། དེ་ནས་དབྱངས་ཅན་སྒྲོལ་དཀར་གྱི་ཚ་རོང་དབྱངས་ཅན་སྒྲོལ་དཀར་དེབ་ནང་ལོགས་ལ་ཡ་ད་དེ་ནས་མར་རིམ་པས་བྱས་ནས་མཐོང་བྱས་གང་ལྟར་གཙོ་བོ་དེ་ཨ་ནི་49་ལོ་ལ་ཡ་བཀའ་བློན་གནང་བ་དང་དེ་ནས་47་གྱི་ལོ་ལ་ཡ་ཨ་ནི་དམག་སྤྱི་གནང་བ། 49་ལོ་ལ་བཀའ་བློན་གནང་བ། ཨ་ནི་50་ཐམ་པའི་ལོ་ལ་ཡ་ཨ་ནི་ད་ནི་ཕར་ཁམས་ཕྱོགས་དང་ང་ཚོ་གཙོ་བོ་དེ་ད་ནག་ཆུ་དང་དེ་ཕྱོགས་ལ་ཕར་དམག་ལ་ཕེབས་པ་རེད་བ། འོ་དེའི་དུས་ཚོད་དུ་རྒྱ་མི་སླེབས་ཡོང་གི་ཡོད་དུས་དེ་ཚོ་བཀག་ཡ་ད་འདུག་བྱས་ནས་ཕེབས་པ་རེད། དེ་ནས་1956་གི་ལོ་ལ་ཡ་རྒྱལ་བ་པཎ་ཆེན་གཉིས་ཨ་ནི་ང་ཚོ་སྟོན་པ་མྱ་ངན་ལས་འདས་ལོ་2500་འཁོར་བའི་དུས་དྲན་དེ་ལ་རྒྱ་གར་ལ་ཕེབས་ཡོད་རེད། འོ་དེ་དུས་ཙམ་པ་ཨ་ནི་འདི་བྱས་ཡོད་རེད། ཆིབས་ཞབས་ལ་བཅར་ཡོད་རེད། དེ་ནས་ཕར་ལོག་འགྲོ་དུས་ཙམ་པ་དེ་ནས་གཙང་ནས་འདི་བྱས་པ་རེད། དགོངས་པ་རྫོགས་སོང་བ་རེད། སྤྱིར་བཏང་ད་འདི་ཚོ་སྐོར་འདི་ཚོ་དེ་རྙོག་དྲ་ཚ་པོ་འདྲ་པོ་ཅིག་རེད། དམིགས་བསལ་དགོངས་པ་འདས་རྐྱེན་འདྲ་འདི་ཚོ་སྐོར་ལ་དམིགས་བསལ་ད་ལྟ་ཐག་ཆོད་ནས་གསལ་པོ་ཅིག་ཞུ་ཐུབ་པའི་གལ་ཡོད་མ་རེད། གང་ལྟར་ཀྱང་ཨ་ནི་དུས་ཚོད་དེ་ལ་ཕར་གཙང་ལ་ཕེབས། ཨ་ནི་དེ་ནས་ཕར་དབུས་ལ་མར་ཕེབས་མ་ཐུབ་ནས་དགོངས་པ་རྫོགས་སོང་བ་རེད། འོ་དེ་འདྲ་ཡིན་དུས་ཙམ་པ་འདི་བར་དུ་ལ་ད་ངས་དེ་རིང་གཙོ་བོ་འདྲ་པོ་དེ་དེ་ངོ་སྤྲོད་འདྲ་པོ་ཅིག་རང་ཡིན་མ་གཏོགས་དེ་ཚོ་གི་ལས་ཀ་དམིགས་བསལ་གྱི་ཞིབ་ཕྲ་འདྲ་པོ་ཞེ་པོ་ཅིག་དམིགས་བསལ་མི་འདུག་སྤྱིར་བཏང་བྲིས་ཡ་ལ་ཤོག་གུ་27་ཞེས་བཤད་འདུག་སྟེ། ཨ་ནི་འདི་ཚོ་མང་པོ་ཞེ་པོ་ཅིག་བཤད་དེ་ནས་ཅིག་ཞིབ་ན་སྤེལ་པ་ནང་ལོགས་འཛུལ་རེ་ཉེ་སོ་རེ་ཞིག་འདུག་ཅི་འདྲ་ཡིན་སོང་ཙང་ད་ལྟ་བར་དུ་ཕྱི་ལོགས་ནས་ཡིན་ནའི་རེད། བོད་ནང་ལོགས་ནས་ཡིན་ནའི་རེད། རྡོ་མཁར་ཁྱིམ་རྒྱུད་སྐོར་ལ་སྐད་ཆ་གི་གླེང་སློང་མཁན་ཧ་ལམ་ཉུང་ཉུང་རེད། ད་ཧ་ལམ་ཡོད་མ་རེད་ར། འོ་དེ་འདྲ་ཡིན་དུས་ཙམ་པ་འདིའི་སྐོར་དེ་ནས་འགོ་ཅིག་བཙུགས་པའི་བཟོ་འདྲ་ཅིག་རེད་བ། འོ་དེ་བྱས་བྱས་དེ་ནས་རྡོ་མཁར་ང་ཚོ་ད་གཟིམ་ཤག་རྡོ་མཁར་བའི་ཁྱིམ་རྒྱུད་ནང་ལོགས་ནས་བཀའ་བློན་གཙོ་བོ་ད་ལྟ་ང་ཚོ་ཡིག་ཆ་གི་བདེན་དཔང་ར་སྤྲོད་གསལ་པོ་ཐུབ་པའི་ཐོག་ནས་གཏན་འཁེལ་བྱེད་ཆོག་པ་ཅིག་གི་བཀའ་བློན་དྲུག་འདུག་བྱུང་ཤག་འོ་དེ་ཡིན་དུས་ཙམ་འདི་ག་ཚང་མ་དེ་ད་རྒྱ་གཞུང་ས་དགའ་ལྡན་ཕོ་བྲང་དབུ་བརྙེས་པ་ནས་བྱས་ནས་ཨ་ནི་ད་ནི་རྒྱ་མི་བོད་སླེབས་ནས་ད་བོད་ས་མ་ཤོར་བར་དུ་ལ་ཨ་ནི་རིམ་པས་བྱས་ནས་ད་རྒྱལ་བ་སྐུ་ཕྲེང་ན་རིམ་གྱི་ནང་ལོགས་ལ་ཡ་ཨ་ནི་རྒྱལ་བ་ད་ལྟ་དེ་དགའ་ལྡན་ཕོ་བྲང་གི་སྲི་ཞུ་གནང་བྱས་འོ་འདུག་བྱས་ནས་ཡོད་བསྡད་པའི་ཁྱིམ་རྒྱུད་གལ་ཆེན་པོ་ཞིག་རེད། ཨ་ནི་ད་ལྟའི་ཆ་ལ་ཡ་ད་ར་ཁ་ཤག་ཁྱིམ་རྒྱུད་ཀྱི་གནས་བབ་འདྲ་བོ་ཟེར་ར། ད་ལྟ་ང་ཚོ་རྗེས་སུ་ཚུར་ཕྱི་ལོགས་ཕེབས་ཡོད་རེད། ད་ལྟ་དེ་གཟིམ་ཤག་རང་དེ་ཡ་སྒང་ཏོག་ལ་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་འདུག་བྱས་དེ་ནས་ད་ལྟ་སྟག་ལུང་བཀའ་བརྒྱུད་ཀྱི་ཨ་ནི་ནང་ལོགས་ནས་ད་ང་ཚོ་སྟག་ལུང་ཞབས་དྲུང་ད་ལྟ་ཡོད་རེད་བ། འོ་དེ་ཡིན་དུས་ཙམ་པ་འདི་བར་དུ་ལ་ད་ར་ཁ་ཤག་ག་སི་གདུང་རྒྱུད་ཟེར་ནི་རེད། ཨ་ནི་རྡོ་མཁར་ཁྱིམ་རྒྱུད་ཟེར་ནི་རེད། དེ་ཆ་ཚང་ཅིག་འདུག་ཟེར་ནས་གྲུབ་བསྡད་པ་ག་ཚོད་ད་ལྟ་བར་དུ་གནས་བསྡད་པ་འོ་དེ་འདྲ་ཅིག་རེད་ཤག་ཨ་ནི་དེ་གཅིག་ཡིན། ད་དེ་ནས་འདི་ད་སྡོམ་གྱི་བཟོ་འདྲ་ཅིག་ཟེར་ར། ང་ཚོ་འདི་བཀའ་བློན་གནང་པའི་དུས་ཚོད་ཀྱི་ད་རེའུ་མིག་འདྲ་ཅིག་བྱས་པ་ཡིན་ན་དེ་འདྲ་ཅིག་རེད་ཤག་དེ་འདི་ཡིན་ག་ས། བཀའ་བློན་སོ་སོ་བཀའ་བློན་གནང་པའི་དུས་ཡུན་འདི་མར་བྲིས་བཞག་པ་ཙམ་ཅིག་ཨ་ནི་དེ་མ་ཡིན་པའི་སྤྱིར་བཏང་གི་ད་ཅིག་ལས་སྣེ་མང་པོ་ཅིག་འདུག་དེ་སྤྱིར་བཏང་འདིའི་ཁྱིམ་རྒྱུད་ནང་ལོགས་ནས་དཔེ་དེ་མང་པོ་ཞེ་པོ་ཅིག་འདུག་དམག་སྤྱི་གནང་མཁན་དེ་འདྲས་འདུག་དེ་ནས་བདག་པོ་གནང་མཁན་དེ་འདྲས་འདུག་རྫོང་སྡོད་གནང་མཁན་དེ་འདྲས་འདུག་དེ་འདྲས་མང་པོ་ཞེ་པོ་ཅིག་རྙེད་ཡ་འདུག་འོ་དེ་འདྲས་ཡིན་དུས་ཙམ་པ་དེ་ཚོ་ཡང་རིམ་པས་ཞིབ་འཇུག་བྱས་ཟེར་ཞིང་དེ་ནས་སྐུ་པར་ཁ་ཤས་ཅིག་ཡོད་དེ། འདི་ཕལ་ཆེར་སྟོན་པ་མྱ་ངན་འདས་ནས་རྒྱ་གར་ལ་ཕེབས་པའི་སྐབས་སུ་དེ་ཡིན་ས་རེད། རྒྱལ་བ་པཎ་ཆེན་གཉིས་ཕེབས་པའི་སྐབས་སུ་ཡིན་ས་རེད། ཕལ་ཆེར་མིན་འགྲོ། དེ་ནས་འདི་ད་ལྟ་སྒང་ཏོག་ལ་བཞུགས་པའི་སྐབས་སུ་རེད་ཤག་འདི་ད་སྔ་ས་ཅིག་ནས་ཡིན་ས་རེད། འོ་དེ་ནས་ཙམ་པ་འདི་ད་འདི་ཡིན། འོ་དེ་འདྲ་བྱས་བྱས་ངས་སྐད་ཆ་བཤད་དེ་འདུག་སེ་མཇུག་བསྡུ་གི་ཡིན། ཐུགས་རྗེ་ཆེ། གཏམ་བཤད་པ་ཡེ་ཤེས་བསམ་གྲུབ་ལགས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དུས་ཚོད་དེ་ཏག་ཏག་འདྲ་ཅིག་བྱུང་སོང་། ཨ་ནི་དེ་རྗེས་ཀྱི་གཏམ་བཤད་པ་དེ་ན་གཞོན་ཉམས་ཞིབ་པ་ རྟའུ་བསྟན་འཛིན་རྣམ་རྒྱལ་ལགས་ཁོང་ཡིན། ཁོང་གི་ངོ་སྤྲོད་ལོ་རྒྱུས་མདོར་བསྡུས་ཙམ་ཞུས་པ་ཡིན་ན། ཨ་ནི་ཁོང་2000་ལོ་ལ་བོད་ཁམས་རྟའུ་རྫོང་དུ་སྐྱེས་འདུག་ཨ་ནི་2006་ལོ་ལ་རྒྱ་གར་ལ་བཙན་བྱོལ་དུ་འབྱོར་ཤག་དེ་ནས་ཐོག་མར་རྡ་རམ་ས་ལ་བོད་ཁྱིམ་དུ་སྔོན་འགྲོ་ནས་འཛིན་གྲྭ་ལྔ་པ་གི་བར་དུ་སློབ་སྦྱོང་གནང་ཤག་དེ་ནས་སེ་ལ་ཀོ་བོད་ཁྱིམ་དུ་ལོ་ལྔ་ཡི་རིང་སློབ་སྦྱོང་གནང་འདུག་དེ་ནས་2017་གི་ལོ་ལ་དེ་སྦེ་ལ་ཀོ་བི་བོད་ཁྱིམ་དུ་ཚན་རིག་སྡེ་ཚན་དུ་ཨ་ནི་འཛིན་རིམ་11་དང་12་དུ་བྱས་ཤག་ཨ་ནི་2019་ནས་བཟུང་ལོ་ལྔ་ཡི་རིང་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དུ་ཉེ་བའི་གཙུག་ལག་རབ་འབྱམས་པ་ལོ་གསུམ་དང་། ཨ་ནི་བོད་ཀྱི་རྩོམ་རིག་གི་ཐོག་གཙུག་ལག་རབ་འབྱམས་པ་འདུག་སེ་གནང་རྗེས། དེ་ནས་2024་ལོ་ལ་འདུག་སེ་བསླབ་པ་མཐར་སོན་པ་དེ་འདྲ་ཅིག་རེད་ཤག་དེ་ནས་ཁོང་གིས་དེ་རིང་གི་གཏམ་བཤད་ཀྱི་བརྗོད་གཞི་དེ། 1931་ལོའི་བཀའ་ཤོག་ལས་ཏེང་ཡོན་ཧྲེན་ལ་ལྟ་བ་ཟེར་ཡ་ཅིག་ད་ཏེང་ཡོན་ཧྲེན་ཟེར་ཡ་དེ་རྒྱ་སྐད་ཡིན་ས་རེད། རྒྱ་སྐད་སྒྲ་ཐད་ཀར་བསྒྱུར་བྱས་པ་དེ་འདྲ་ཅིག་ཡིན་ས་རེད། འོ་དེ་རེད་ཤག་དེ་ནས་གཏམ་བཤད་ཀྱི་དུས་ཡུན་དེ་སྐར་མ་20་བྱས། ཨ་ནི་དྲི་བ་དྲིས་ལན་དེ་གཏམ་བཤད་ཚང་མ་ཚར་བའི་གི་རྗེས་ལ་འདུག་སེ་ཆུ་ཚོད་ཕྱེད་ཀ་ཙམ་ཅིག་ཡོད་ས་རེད། ལགས་འོང་ཐུགས་རྗེ་ཆེ། ཧེ་ལོ་ཧེ་ལོ། ཐོག་མ་དེ་ལ་ཡ་སློབ་དཔོན་རྣམ་པ་གསུམ་དང་སྐུ་ངོ་ལགས་གཙོས་པའི་ཨ་ནི་ཚོགས་བཅར་བ་ཡོངས་ལ་ཡ་འཚམས་འདྲི་སྔ་དྲོ་བདེ་ལེགས་ཞུ། ཨ་ནི་ད་ངའི་བརྗོད་གཞི་འདི་ད་ཐོག་མ་དེ་ལ་ད་ག་རང་བཞག་མེད། ད་དེ་མི་འདྲ་འགྲོ་བཞག་ཡིན། ད་གང་ལྟར་དེ་མ་རེད། ད་ཡིན་ནའི་རྗེས་ལ་ཡ་ད་གྲོས་བསྡུར་འགྲོ་བྱས་ནས་མཐའ་མ་དེ་ལ་ཡ་སྤྱི་ལོ་1931་ལོའི་བཀའ་ཤོག་ལས་ཨ་ནི་ཐན་ཡུན་ཧྲེན་ལ་ལྟ་བ་ཟེར་བྱས་ལྟ་བུ་དེ་རེད། ད་བརྗོད་གཞི་དེ་ཐོག་མ་སླེབས་སྟངས་འགྲོ་ག་འདྲ་རེད་ལབ་ན། ང་རང་གི་ད་གཙུག་ལག་རབ་འབྱམས་ཀྱི་མཐར་ཕྱིན་དཔྱད་རྩོམ་གྲོལ་བའི་སྐབས་ལ་ཡ་ད་འདི་སྐོར་ལ་གནས་ཚུལ་འདྲ་བོ་དང་དེ་འདྲ་ཁ་ཤས་ཤིག་རྙེད་ཡོད་རེད། འདི་སྐོར་ལ་རྗེས་ལ་ཡ་དུས་ཚོད་སྟོང་པ་སྐབས་སུ་ད་དམིགས་སུ་བཀར་ནས་དུས་ཚོད་བཏང་ནས་ཞིབ་འཇུག་ཁ་ཤས་བྱས་ནས་བྲིས་ཡ་གི་བསམ་བློ་འདྲ་བོ་འཁོར་ཡོད། དེ་འདྲ་འདྲ་བོ་ཞིག་རེད། ད་ཐོག་མ་ཉིད་ལ་ཐན་ཡུན་ཧྲེན་ལབ་དེ་ཁོ་ངོ་སྤྲོད་འདྲ་བོ་མདོར་བསྡུས་བྱས་པ་ཡིན་ན། ད་སྤྱིར་བཏང་གི་ཁོ་ངོ་སྤྲོད་ཞིབ་ཚགས་ཞུ་གི་འདུག་ར། ད་ངས་ཁ་ཤས་ཅིག་བྱས་པ་ཡིན་ན། ད་ཁོ་1898་ཟླ་བ་10་པའི་ཚེས་10་ཉིན་ཡུན་ནན་ཞིང་ཆེན་ལ་སྐྱེས་རྒྱུ་ཅིག་རེད། ཨ་ནི་ཁོ་དེ་ག་ལ་མའོ་ཙེ་ཏུང་གི་འཛིན་གྲྭ་གཅིག་པ་བྱས། འཛིན་གྲྭ་གཅིག་པ་ཟེར་ད་སློབ་གྲྭ་གཅིག་པ་བྱས། འོ་དེ་འདྲ་བྱས། དེ་ནས་1927་ལོ་ལ་ཡ་ཨ་ནི་ཁོ་ཚར་དང་པོ་སིང་ག་པུར་ཕེབས་དུས་ཙམ་པ། ཨ་ནི་དེའི་སྐབས་ལ་ཡ་རྒྱ་གར་གྱི་ར་བིན་དྲ་ནཱཐ་ཊེ་གོར་ཁོ་གཉིས་ལ་སྐད་བཏང་བྱས། ད་ཁྱོད་ཕེབས་རོགས་བྱེད། ཨ་ནི་རྒྱ་ཡིག་བསླབ་རོགས་བྱེད་ལབ་ནས། ད་ལྟ་དེ་ཤཱན་ཏི་ནི་ཀེ་ཏན་ལ་རྒྱ་ཡིག་བསླབ་རོགས་བྱེད་ཅེས་ཁོ་ལ་རེ་སྐུལ་ཞུ་བ་ནང་བཞིན་གྱི་ལོ་རྗེས་མ་ད་ག་རང་ལ་ཁོ་དེ་ཤཱན་ཏི་ནི་ཀེ་ཏན་ལ་ཕེབས། ཤཱན་ཏི་ནི་ཀེ་ཏན་ལ་ཕེབས་ནས། ཨ་ནི་ཐོག་མ་ཉིད་ལ་ཁོ་གིས་རྒྱ་ཡིག་གི་སྡེ་ཚན་དེ་འདྲ་དམིགས་བསལ་བཙུགས་ཡོད་ས་མ་རེད། ཨ་ནི་རྒྱ་ཡིག་སློབ་ཁྲིད་བྱས་མ་གཏོགས་རྒྱ་ཡིག་གི་དེ་ན་Chinese Department ལབ་ཡོད་ར། དེ་འདྲ་དེ་འདྲ་དམིགས་བསལ་བཙུགས་ཡོད་ས་མ་རེད། དེ་འདྲ་བཙུགས་མེད་དུས་ཙམ་པ། ཡིན་ནའི་རྒྱ་གར་ལ་བཞུགས་པའི་སྐབས་ལ་ཡ་ཁོ་རང་གིས་1928་ལོ་ལ་ག་རེ། རྒྱ་གར་གྱི་སྐོར་ལ་ཡ་ཅིག་གནས་ཚུལ་མང་པོ་ཞིག་བྲིས་ནས། ཨ་ནི་རྒྱ་ནག་ལ་ཕེབས། རྒྱ་ནག་ལ་ཕེབས་དུས་ཙམ་པ་རྒྱ་གར་གྱི་སྐོར་ལ་ཕར་ཚུར་ཨ་ནི་དེ་གནས་ཚུལ་བྲིས་རེད། ཨ་ནི་རྒྱ་གར་གྱི་སྐོར་ལ་གཏམ་བཤད་བྱས་རེད། དེ་འདྲ་དཔེ་མང་པོ་བྱས་འདུག་རྒྱ་ནག་ལ། འོ་དེ་བྱས་ནས་ཨ་ནི་ད་ཁོ་ཁྱོན་བསྡོམས་དེ་ཤཱན་ཏི་ནི་ཀེ་ཏན་ལ་ལས་ཀ་བྱས་དེ་ཁྱོན་བསྡོམས་ལོ་55་ཙམ་ཁོས་ད་ལྟ་ཅི་ན་བྷ་བ་ན་ལབ་དེ་ནང་ཁོས་ཁྱོན་བསྡོམས་ལོ་55་ཙམ་ཁོས་ལས་ཀ་བྱས་འདུག་དེ་བྱས། མཐའ་མ་དེ་སྐུ་གཤེགས་ས་དེ་ད་ལྟ་1983་ལོ་བི་ཧར་གྱི་ན་ག་ཡ་ལ་སྐུ་གཤེགས་པ་ཞིག་རེད། ད་ཁོ་དང་ཐན་ཡུན་ཧྲེན་དང་རྒྱ་གར་དང་རྒྱ་ནག་དེ་ཚོ་འབྲེལ་བ་ག་འདྲས་འགྲོ་གི་ཡོད་རེད་ལབ་ཡིན་ན། ད་1938་ལོ་ལ་ཡ་ཁོ་ཡི་དང་པོ་ཐོག་མ་ཉིད་ལ་1928་ལོ་ལ་ཁོ་དང་པོ་རྒྱ་གར་ལ་ཕེབས། དེ་ནས་རྒྱ་ཡིག་གི་སྡེ་ཚན་ཞིག་བཙུགས། དེ་བཙུགས་ཚར་དུས་ཙམ་པ་རྒྱ་ཡིག་ད་ལྟ་དམིགས་བསལ་གྱི་ད་ལྟ་Chinese Department ཞེས་དམིགས་བསལ་གྱི་རྒྱ་ཡིག་སྡེ་ཚན་ཅིག་དམིགས་བསལ་བཙུགས་མི་འདུག་ཨ་ནི་རྒྱ་ཡིག་སློབ་ཁྲིད་བྱས་པ་ཙམ་མ་གཏོགས་དམིགས་བསལ་གྱི་རྒྱ་ཡིག་སྡེ་ཚན་ཅིག་བཙུགས་མི། དེ་ནས་1938་ལོ་ལ་རྒྱ་ཡིག་སྡེ་ཚན་ཅིག་བཙུགས། བཙུགས་དུས་ཙམ་པ་འདི་སྐབས་ལ་ཡ་རྒྱ་ནག་གིས་ཁོ་ལ་གདེང་འཇོག་ཆེན་པོ་བྱས་ཤག་དེ་ནས་འདི་སྐབས་ལ་ཡ་ད་ལྟ་ཅང་ཅེ་ཧྲི་གིས་ཁོ་ལ་ད་ལྟ་ཀྲེ་ཀོར་ལ་ཁོ་གི་ཡི་གེ་ཅིག་བཏང་། ཡི་གེ་དེ་བཏང་ལ་དེ་འདྲའི་འགྲོ་ཞིག་བྲིས་དང་། ཀློག་ཡིན་ན། རྒྱ་ནག་སློབ་གླིང་སྒོ་འབྱེད་བྱུང་ཐུབ་པ་བྱུང་བ་ཐོས་པས་ང་ཧ་ཅང་དགའ་བོ་བྱུང་ཟེར་བ། ཨ་ནི་མི་རིགས་ལ་ཞི་བདེ་དང་བདེ་སྐྱིད་བསྐྲུན་ནས་འཛམ་གླིང་འདི་མཐུན་སྒྲིལ་ལ་སྣེ་ཁྲིད་བྱས་ཟེར། ད་བོད་ཡིག་ནང་དེ་འདྲའི་འགྲོ་ཞིག་བསྒྱུར་བྱས་ཡོད། ད་སྤྱིར་བཏང་གི་དབྱིན་ཇི་ནང་འདུག་དེ། འོ་དེ་བྱས། དེ་ནས་ཁོ་ར་གི་ད་ལྟ་རྒྱ་གར་ལ་ཁོ་གི་རྒྱ་ཡིག་སྡེ་ཚན་ལ་ནི་ཐོག་མ་བཙུགས་མཁན་དེ་རྒྱ་གར་ནང་ཕལ་ཆེར་ཁོང་ཡིན་ས་རེད། རྒྱ་གར་ནང་ར། རྒྱ་ཡིག་སྡེ་ཚན་ཐོག་མ་བཙུགས་མཁན་དེ་ཕལ་ཆེར་ཁོ་ཡིན་ས་རེད། དེ་ཙམ་མ་ཟད་རྒྱ་ནག་ནང་ལ་ཡང་ཁོ་རང་གི་ཧིན་དི་ཐོག་མ་བསླབ་པའི་བརྗོད་ར། རྒྱ་ནག་ནང་ལ་ཧིན་དི་ཐོག་མ་བསླབ་པའི་དེ་ཁོ་ར་ཡི་འགོ་བཙུགས་ད། དེ་གཙོ་བོ་དེ་ད་ལྟ་ཤར་ཕྱོགས་སྐད་ཡིག་སློབ་གླིང་ལ་ནི་ད་བོད་ཡིག་ནང་དེ་འདྲ་རུ་ཞིག་བསྒྱུར་བྱས་ཡོད། སྤྱིར་བཏང་གི་Kunming Oriental Languages College ལབ་དེ་དེ་རེད་ཤག 1942་ལོ་ལ་ཡ་ཁོ་རང་གིས་ཐོག་མ་རྒྱ་ཡིག་ཧིན་དི་དེ་བསླབ་པའི་བྱས་རྒྱ་ནག་ལ། དེ་ཡ་དགེ་རྒན་སུ་སྐད་བཏང་བ་ལ་ནི་ཀེ་ཀེ་སིན་ན་ལབ་དེ་ཁོ་སྐད་བཏང་ད། ཨ་ནི་འོ་དེ་བྱས། ཨ་ནི་དེ་ནས་ག་རེ་ད། ཁོ་དང་དམིགས་བསལ་གྱི་རྒྱ་དཀར་ནག་གཉིས་ཀྱི་དབུ་ཁྲིད་མང་པོ་ཅིག་དང་འབྲེལ་བ་དང་། དཔེར་ན་བྱས་ན་མའོ་ཙེ་ཏུང་བྱས། ཅང་ཅེ་ཧྲི་བྱས། ཨ་ནི་རྒྱ་གར་ནས་བྱས་པ་ཡིན་ན་གྷན་དྷི་བྱས། ནེ་རུ་བྱས། ཨ་ནི་ད་ལྟ་ཊེ་གོར་བྱས། ཚང་མ་དང་འབྲེལ་བ་ཡོད་དེ་ངེས་ཀྱི་མི་ཅིག་རེད་དོ། དཔེར་ན་ཆ་བཞག་ན་མའོ་ཙེ་ཏུང་དང་འབྲེལ་བ་དེ་དུས་ཙམ་པ་ཀྲོའུ་ཨེན་ལའེ་གིས་ཁོ་ཡང་སེ་ཡང་སེ་སྐད་བཏང་། ཨ་ནི་ཁོ་གིས་ད་ལྟ་1956་ལོ་ལ་ཀྲོའུ་ཨེན་ལའེ་ཚུར་སླེབས་དུས་ཙམ་པ་གདན་འདྲེན་ཞུ་མཁན་གྱི་གཙོ་བོ་ཅིག་ཁོ་རེད་དོ། ཨ་ནི་ཁོ་ཀྲོའུ་ཨེན་ལའེ་ཁོ་རང་གིས་ཕར་སྐད་བཏང་། དེ་འདྲའི་རོགས་བྱེད་དོ། ཨ་ནི་ད་གྷན་དྷི་སྐོར་ལ་ད་ལྟ་འདི་རྗེས་ལ་སླེབས་ཡོད། ད་དཔེར་ན་ཆ་བཞག་ན་ཁོ་གིས་ད་ལྟ་རྒྱ་དཀར་ནག་གི་རིག་གནས་ལབ་དུས་ཙམ་པ་ད་ངས་བོད་ཡིག་ནང་བསྒྱུར་རྒྱུ་ཏག་ཏག་ཅིག་མི་ཧ་གོ་མ་སོང་། གང་ལྟར་Sino-Indian culture ལབ་དེ་ཐོག་མ་ཁོས་བེད་སྤྱོད་བྱས་བརྗོད་ར། དེ་Sino-Indian culture ལབ་ནི་ཚིག་དེ་འོ་ར་ཐོག་མ་བེད་སྤྱོད་བྱེད་མཁན་ཁོ་ཆགས་བསྡད་ཤག་ད་ལྟ་རྒྱ་དཀར་ནག་གི་རིག་གནས་ལབ་ད་ཕལ་ཆེར་དེ་འདྲ་འགྲོ་ཞིག་བསྒྱུར་ན་འགྲིག་གི་མེད་འགྲོ་བསམ་འགྲོ་ཞིག་འདུག་ད་འོ་དེ་རེད་ཤག་ཨ་ནི་དེ་ནས་1934་ལོ་ལ་ཡ། དེ་ནས་ཁོ་ར་གིས་ཡང་རྒྱ་ནག་དང་རྒྱ་ནག་ནང་ལ་ཡ་རྒྱ་ནག་དང་རྒྱ་གར་གྱི་རིག་གནས་ཚོགས་པ་ཅིག་བཙུགས་འདུག་འོ་དེ་བྱས། དེ་ནས་ཡང་དེ་སྐབས་ལ་ཡ་ཁོ་གིས་ད་ལྟ་མཐོ་སློབ་ནང་ལ་རྒྱ་ཡིག་སྡེ་ཚན་དེ་བཙུགས་པའི་སྐབས་ལ་ཡ་གྷན་དྷི་དམིགས་བསལ་གྱི་གདན་འདྲེན་ཞུ་ཐུབ་མི་འདུག་གྷན་དྷི་དམིགས་བསལ་གདན་འདྲེན་ཞུ་མ་ཐུབ་པ་ཡིན་ན་ཡང་དེ་དུས་ཙམ་པ་ཡ་ཨ་ནི་གྷན་དྷི་གིས་ཁོ་ལ་ཡ་དེ་བསྔགས་བརྗོད་ཀྱི་ཡི་གེ་འདྲ་ཅིག་བཏང་འདུག་དེའི་ལོ་ངའི་རྒྱ་ཡིག་སྡེ་ཚན་དེ་རྒྱ་ནག་དང་རྒྱ་གར་གྱི་མཛའ་གྲོགས་གསར་པའི་མཚོན་རྟགས་ཤིག་ཏུ་གྱུར་པ་སྨོན་འདུན་ཞུ་རྒྱུ་ཡིན་ཞེས་དེ་འདྲ་འདྲ་ཅིག་ད་བསྟོད་བསྔགས་བཏང་འདུག་ཨ་ནི་1938་ལོ་ལ་ཡ་ཨ་ནི་ད་1938་ལོ་ལ་ནེ་རུ་རྒྱ་ནག་ལ་ཕེབས་དུས་ཙམ་པ་ད་འགན་འཁྱེར་མཁན་འདྲ་བོ་མ་བཟོ་ནས་གཙོ་བོ་དེ་ཁོ་རེད། ད་ཇུས་འདིང་མཁན་འདྲ་བོ་མ་བཟོ་ནས་རྒྱབ་ལ་འོ་དེ་ཁོ་བྱས། 1957་ལོ་ལ་ཡང་སྲིད་བློན་ཀྲོའུ་ཨེན་ལའེ་56་ལ་ཁོ་ཕར་འགྲོ་ཤག་ཀྲོའུ་ཨེན་ལའེ་གིས་སྐད་བཏང་བྱས། 57་ལ་ཀྲོའུ་ཨེན་ལའེ་ཡང་ཤན་ཏི་ནི་ཀེ་ཏན་ལ་ཚུར་སྐད་བཏང་དེ་ཁོ་ཡི་ཆེད་དུ་ཆ་ཚང་རྒྱབ་ལ་ལས་ཀ་བྱེད་མཁན་ཆ་ཚང་ཁོ་བྱས་ཤག་1938་ལོ་ལ་ཡ་ཁོ་རྒྱ་ནག་ལ་ཕྱིན། རྒྱ་ནག་ལ་ཕྱིན་ནས་ཨ་ནི་དེ་དུས་ཙམ་པ་ད་དེ་པཎྜི་ཏ་བི་དུ་ཤེ་ཀ་ར་བྷ་ཊ་ཅཱརྱ་ཁོ་གི་དེ་དུས་ཙམ་པ་ཁོ་གི་ཚབ་ལ་ད་མི་ཁ་ཤས་ཅིག་ཞིབ་འཇུག་སློབ་མ་ཁ་ཤས་ཅིག་བདམས་དགོས་འདུག་བསམ་དུས་ཙམ་པ་དེ་ནང་བོད་པ་སློབ་མ་ཅིག་བདམས་ཤག་བོད་པ་སློབ་མ་དེ་སློབ་མ་ད་ཡིན་ས་མ་རེད། ད་གང་ལྟར་དབང་འདུས་ལབ་དེ་ཨིན་ཇི་ནང་དབང་འདུས་དབང་འདུས་ལབ་བྲིས་འདུག་ཕལ་ཆེར་ཤན་ཏི་ནི་ཀེ་ཏན་ལ་ཡ་1938་ལོ་ལ་ཡ་བོད་པ་ཐོག་མ་དེ་ཆགས་བསྡད་འདུག་སློབ་ཁྲིད་བྱེད་མཁན་ལ་རེད། ད་གི་དེ་ལས་ཀ་བྱེད་མཁན་ཡིན་ན། ཕལ་ཆེར་དེ་འདྲ་སི་ཨར་བླ་མ་ཡ་སི་ཨར་བླ་མ་ལས་སྔོན་ལ་ཕལ་ཆེར་དབང་འདུས་ཁོ་རང་ཕེབས་ཡོད་ས་རེད། ཤན་ཏི་ནི་ཀེ་ཏན་ལ། དེ་བྱས་ཨ་ནི་ད་ཁོ་རང་གི་ད་ལྟ་དེ་མའོ་ཙེ་ཏུང་གིས་གདན་འདྲེན་ཞུས་ནས་ཁོ་ཚར་གཉིས་ཕེབས་ཡོད་ས་རེད། 1954 59་ལ། ཚར་གཉིས་ཕེབས་དུས་ཙམ་པ་59་ལོ་ལ་ཡ་དེ་ཕེབས་སྐབས་ལ་ཕལ་ཆེར་དེ་ཏག་ཏག་ཅིག་མ་བསྟན་ནས་དེ་སྐབས་སུ་ཡ་ས་མཚམས་ཀྱི་སྤྱི་ཟླ་7་པའི་ཚེས་28་ཡིན་པ་དེ་དུས་སྐབས་ལ་ཡ་ས་མཚམས་ཀྱི་རྙོག་དྲ་དེ་སྐབས་ལ་ཡ་ཁོ་རང་ཡ་དེ་ན་རྙོག་དྲ་ནང་ཚུད་དེ་ཤག་པར་ཁ་ཤས་དེ་ད་ལྟ་དེ་དང་པོ་དེ་1956་ལོ་ལ་ཡ་ཀྲོའུ་ཨེན་ལའེ་དང་མཇལ་འཕྲད་བྱུང་བ་དེར་བྱས། གཉིས་པ་དེ་ད་ལྟ་རྒྱ་གར་ལ་ཡ་ཀྲོའུ་ཨེན་ལའེ་ཕེབས་སྐབས་སུ་རེད། ད་འདི་དེ་རེད། ཐའེ་ཡོན་ཤན་ལབ་ན་ད་ལྟ་འདི་རེད། རྒྱ་མི་དེ་རེད། ད་ལྟ་འདི་ཅི་ད་དེ་ཁོ་རང་རེད། འདི་ན་ནེ་རུ་བྱས་ཊེ་གོར་བྱས་ཨ་ནི་ཁོང་ཚོ་གསུམ་པར་གྱི་ཡོད་དེ་བྱས། ད་ཁོ་དང་ཐའེ་ཡོན་ཤན་དང་བོད་གཞུང་གི་བཀའ་ཤོག་དེའི་བར་ལ་འབྲེལ་བ་ག་རེ་ཡོད་རེད་ལབ། ད་དེ་གཙོ་བོ་དེ་རེད། ད་དེ་1930་ལོ་ལ་ཡ་ཁོ་དང་ཨ་ནི་རྒྱ་མི་ད་ལྟ་བོད་སོག་ལས་ཁུངས་ཀྱི་དེ་མི་སྣ་ཅིག་ད་ལྟ་ཁོ་མིང་ཞི་གོང་ལིན་ཞི་གོང་ལིན་ཟེར་གྱི་འདུག་ད་གང་ལྟར་ཁོ་གཉིས་1930་ལོ་ལ་ཡ་ཨ་ནི་དེ་དུས་ཙམ་པ་ལྷ་ས་ལ་ཕེབས། ལྷ་ས་ལ་ཕེབས་རྩིས་རྒྱག་པའི་སྐབས་ལ་ད་ལམ་ཁ་དཀྱིལ་མ་ལ་ཞི་གོང་ལིན་གྲོངས་འདུག་ཞི་གོང་ལིན་གྲོངས། ཨ་ནི་ཞི་གོང་ལིན་གྲོངས་དུས་ཙམ་པ་ཨ་ནི་དེ་སྐབས་ལ་ཡ་ཞི་གོང་ལིན་གྱི་ད་ལྟ་ད་གྲོངས་པའི་དེ་གྲོངས་སྟངས་ཅིག་ཡོད་ར། དེ་དམིགས་བསལ་གསལ་མི་འདུག་གསལ་མི་འདུག་ཙམ་པ་དེ་ན་ཕ་ ཕར་ཚུར་ལྟ་དུས་ད་ལྟ་ཅཱལ་སི་བེལ་གྱིས་དེ་འདྲ་ཞིག་བྲིས་བཞག་འདུག་བོད་ཡིག་ནང་ཏག་ཏག་ཅིག་བསྒྱུར་ཡོད་མེད་ཧ་གོ། སྤྱི་ལོ་1931ལོ་རྒྱ་ནག་གི་སྐུ་ཚབ་གཞན་ཞིག་ལྷ་སར་འགྲོ་བཞིན་ཡོད་ཀྱང་། རྒྱལ་ས་དང་ཐག་རིང་པོ་མེད་པའི་སར་སྐུ་གྲོངས་ཡོད་ཟེར། ཁོང་གི་སྐུ་ཕུང་ལྷ་སར་གདན་འདྲེན་ཞུས་ཏེ་ཏཱ་ལའི་བླ་མ་ཁོང་ཉིད་ཀྱིས་སྐུ་ཕུང་ཞུགས་འབུལ་གནང་བར་བཤད་སྲོལ་ཡོད་ཟེར། ཕལ་ཆེར་དེའི་དུས་ཚོད་དེ་དང་ད་ལྟ་ཅཱལ་སི་བེལ་གྱིས་གསུང་བའི་དུས་ཚོད་དེ་དང་ད་ལྟ་ཞི་གོ་ལིང་ཁོང་ཉིད་ཁོ་རང་དེ་ལྷ་ས་ལ་ཕེབས་དུས་ཚོད་དེ་ཕལ་ཆེར་གཅིག་པ་གཅིག་པ་བཟོ་འདྲ་ཞིག་འདུག་ཕལ་ཆེར་དེ་ཁོང་ཡིན་ས་རེད་བསམ་བསམ་འདྲ་ཞིག་འདུག་ར། འོ་དེ་བྱས། ཨ་ནི། ད་གང་ལྟར་ཞི་གོ་ལིང་སྐུ་གྲོངས། ཨ་ནི་ཐའེ་ཡོན་ཧྲན་ལྷ་ས་ལ་ཕེབས། ལྷ་ས་ལ་ཕེབས་དུས་ཙམ་པ་བོད་སོག་ལས་ཁུངས་ཀྱི་ཡིག་ཆ་མང་པོ་ཅིག་རྒྱལ་བ་སྐུ་ཕྲེང་13པ་ལ་ཕུལ་འདུག་རྒྱལ་བ་སྐུ་ཕྲེང་13པ་ལ་ཕུལ་དུས་ཙམ་པ། ཨ་ནི་ད་དེའི་སྐབས་སུ་ལ་ཁོང་ཚོ་བར་ལ་ཡ་བཀའ་བློན་དང་དེ་ཚོའི་བར་ལ་ཡ་གྷན་དྷིའི་སྐོར་ལ་དཔེ་མང་པོ་བཀའ་མོལ་བྱུང་འདུག་བཀའ་མོལ་བྱུང་དུས་ཙམ་པ་མཐའ་མ་དེ་ལ་ཡ། དེ་ལྟ་དཔེར་ན་བྱས་ན་དེ་ཐའེ་ཡོན་ཧྲན་ཁོ་ར་བསྡད་ས་དེ་ད་ལྟ་ནོར་བུ་གླིང་ག་བྱས། ཨ་ནི་དེ་དུས་ཙམ་པ་དེ་ན་དྲི་བ་ནང་བཞིན་རེད། མཐོ་རིམ་མི་སྣ་རྣམས་ཀྱིས་རྒྱ་གར་གྱི་ཆབ་སྲིད་ཀྱི་གནས་བབ་ལ་ཤེས་འདོད་ཀྱི་འདུན་པ་ཆེན་པོ་བཏོན་ཡོད་པ་མ་ཟད། གྷན་དྷིའི་མཛད་འཕྲིན་སོགས་ཀྱི་སྐོར་ལ་བཀའ་འདྲི་ཞུས་ཡོད་ཟེར་ལབ་ནས། དེ་སྐབས་ལ་དེ་བོད་གཞུང་གི་བཀའ་བློན་རེད། ཨ་ནི་གོང་ས་མཆོག་གཙོ་བོ་ཡོད་པའི་ད་བཀའ་བློན་དེ་ཚོས་བཀའ་འདྲི་ཞུ་ཡས་གཙོ་བོ་དེ་རེད་ཤག་ཨ་ནི་ད་བཀའ་ཤོག་ག་རེ་ལབ་དུས་ཙམ་པ་བཀའ་ཤོག་འདི་ད་1931ལོ་ལ་ཡ་རྒྱལ་བ་སྐུ་ཕྲེང་13པས་གྷན་དྷི་ལ་ཕྱག་ཡིག་ཕུལ་རྒྱུ་ཅིག་ཡོད་ར། ད་ཕྱག་ཡིག་ལབ་ན་ཡང་ད་བཀའ་ཤོག་ཡིན་ས་རེད། ད་བཀའ་ཤོག་བཀའ་ཤོག་ལབ་ཡོད། ད་ངས་ཕྱག་ཡིག་ཞེས་ལབ་ན་ཁ་སང་སྐད་གྲགས་ཟེར་ན་གི་བཀའ་ཤོག་རེད་གསུངས་སོང་། དེ་1931ད་ལྟ་ཡོངས་གྲགས་ཀྱི་དེ་ཅིག་ཡོད་ར། ཡོངས་གྲགས་ཀྱི་ད་ལྟ་ང་ཚོ་ད་ལྟ་འདི་རྒྱལ་བ་སྐུ་ཕྲེང་13པས་གྷན་དྷི་ལ་ཕྱག་ཡིག་ཕུལ་བསྡད་ཡོད་ར། ད་འདི་བྱུང་སྟངས་ག་རེ་བྱས་ལབ་དུས་ཙམ་པ། དང་པོ་ཐོག་མ་ཉིད་ལ་1931ལ་ཁོ་ལྷ་ས་ལ་ཟླ་བ་གཅིག་ལྷག་བཞུགས། བཞུགས་ཚར་ནས་ཨ་ནི་དེ་ནས་རྒྱ་གར་ལ་ཕེབས་དུས་ཙམ་པ་རྒྱལ་བ་སྐུ་ཕྲེང་13པས་ཁོ་ལ་ཕྱག་ཡིག་ཅིག་སྤྲད་དོ། ཕྱག་ཡིག་འདི་སྤྲད་པའི་ནང་ལོགས་ལ་ཡ། འདི་ནང་ཕྱག་རྟགས་བྱས་འདུག་ཕྱག་རྟགས་འདི་ནང་གྷན་དྷི་གི་ཡི་གེ་འདི་ནང་ལོགས་ལ་ད་ག་རང་གསལ་ཡོད། ཕྱག་ཡིག་འདི་ནང་གིཕ་ཊི་ལབ་ནས་འདི་ད་ག་རང་གསལ་བསྡད་འདུག་པར་དེ་སྟོན་པ་ཡིན་ན། འདི་ཆགས་བསྡད་ཡོད་རེད། གྷན་དྷི་ད་ལྟ་དེ་གྷན་དྷི་ཇི་གིས་གོང་ས་མཆོག་ལ་ཕྱག་ཡིག་ཕུལ་ཡོད་ཅེས་ར། ད་དེ་རེད། ད་ཕྱག་ཡིག་འདི་ག་འདྲས་ག་ཞིག་ནས་ཕུལ་བ་རེད་ལབ་ན། ཕྱག་ཡིག་འདི་དང་པོ་ཐོག་མ་ཉིད་ནས་དེ་ལྷ་ས་ནས་ཁྱེར་ལ་ཉན་ཅེས་ར། ད་དེ་ཐའེ་ཡོན་ཧྲན་ཆགས་བསྡད་ཡོད་རེད། ཐའེ་ཡོན་ཧྲན་གྱིས་ཕྱག་ཡིག་འདི་ཁྱེར། ཕྱག་ཡིག་འདི་བོད་ཡིག་ནང་བྲིས་འདུག་བོད་ཡིག་འདི་གྷན་དྷི་ཇིས་མགོ་མ་ཚོས། ཨ་ནི་མགོ་མ་ཚོས་ཙང་ཨ་ནི། དེ་ནས་གྷན་དྷི་ཇི་ཁོ་རང་གིས་ད་དེ་འདྲ་ཅིག་བྲིས་འདུག་ཕར་ཕྱག་ཡིག་གི་ལན་དེ་ལ་ཨིན་ཇི་ནང་མ་བྲིས་པ་བྱས། ཨ་ནི་གུ་ཇ་ར་ཏི་སྐད་ནང་བྲིས་འདུག་གུ་ཇ་ར་ཏི་སྐད་ནང་བྲིས་དུས་ཙམ་པ་ཨ་ནི་རྒྱལ་བ་སྐུ་ཕྲེང་13པས་མགོ་མ་ཚོས་མ་རེད། རྒྱལ་བ་སྐུ་ཕྲེང་13པས་མགོ་མ་ཚོས་མ་རེད། ཚུར་དེ་བོད་ཡིག་ནང་མགོ་མ་ཚོས། ཕར་ད་སྤྱིར་བཏང་གི་རྒྱལ་བ་སྐུ་ཕྲེང་13པ་གིས་དེ་འདྲ་འདྲ་བོ་བྱས་དང་དེ་འདྲ་འདྲ་བོ་བྲིས་བཞག་ལན་ངོས་ལེན་བྱེད་རྒྱུ་ཡིན་པས་ཏཱ་ལའི་བླ་མས་གོ་མ་ཤེས་པར་དེ་ལ་དགའ་བོ་བྱེད་སྲིད་ལབ་ནས་ར། གུ་ཇ་ར་ཏི་སྐད་བརྗོད་ར། དེ་ཕར་ལ་སྤྲད་དུས་ཙམ་པ་ཕལ་ཆེར་ད་ཚུར་ཡང་མགོ་མ་ཚོས། ཕར་སྤྲད་དུས་ཙམ་པ་ཡང་མགོ་མ་ཚོས་བརྗོད་ར། ད་ལན་དེ་འདྲ་འདྲ་བོ་ཞིག་སྤྲད་དོ། ཡིན་ན་ཡང་ད་གང་ལྟར་ལན་དེ་ར། ལན་ཡང་ར་ཡོད་དེ་ང་ཚོ་གི་མགོ་ཚོས་ང་ཚོ་ཧ་གོ་དེ་ར། འོ་དེ་བྱས། ཨ་ནི། འོ་དེ་རེད། ཨ་ནི་འདི། ད་དེ་སྐབས་ལ་ཡ། ཕྱག་ཡིག་འདི་ད་ལྟ་གྷན་དྷི་ཇིའི་སྐབས་ལ་ཕུལ་སྟངས་འདི་ག་འདྲས་ཕུལ་འདུག་ལབ་ན། དང་པོ་ཁོ་ལྷ་ས་ནས་ཐོན། ད་དངོས་གནས་བྱས་ན་ས་བཀྲ་ཅིག་སྟོན་དགོས་བསམ་སོང་སྟེ་སྟོན་ཐུབ་མ་སོང་ར། ལྷ་ས་ནས་ཐོན། དེ་ནས་ཡ་ཐོག་ལ་སླེབས། ཡ་ཐོག་ནས་ཀ་ལིམ་པོང་ལ་ཕྱིན། ཀ་ལིམ་པོང་ནས་ཨ་ནི་ཤཱནྟི་ནི་ཀེ་ཏན། དེ་ནས་ས་བར་མ་ཏི་ཨ་ཤི་རམ་ར་གུ་ཇ་རཱཏ་ལ། དེ་ལ་ཕེབས་ནས་ཨ་ནི་མཐའ་མ་དེ་གྷན་དྷི་ཇི་ལ་ཕུལ་འདུག་ཨ་ནི། ད་འདི་རེད། ཐའེ་ཡོན་ཧྲན་གྱིས་ཡི་གེ་ཅིག་ཁྱེར་སླེབས་རོགས། ཐའེ་ཡོན་ཧྲན་གྱིས་བཀའ་ཤོག་དེ་ཁྱེར་སླེབས་པའི་ཡིག་ལན་དེ་འདི་རེད་ད། རྒྱལ་བ་སྐུ་ཕྲེང་13པའི་ཡིག་ལན་དེ། ད་ཐའེ་ཡོན་ཧྲན་གྱིས་ད་ལྟ་ཡི་གེ་དེ་ནང་ལོགས་ཀྱི་ནང་དོན་དེ་ག་རེ་ལབ་ན་ད་དེ་ཤེས་ཐུབ་པ་མ་རེད། ད་ལྟ་ཡི་གེ་དེ་འཚོལ་ཐབས་ཤེས་བཏང་ཡ་ར། ད་ལྟ་ཁོང་ཚོ་གི་ཨ་ཤི་རམ་དེ་ནང་ལོགས་ལ་གི་སྐད་ཆ་ཞིག་དྲིས། ཁོང་ཚོ་རག་ཡ་མི་འདུག་དེ་ཐོག་མ་ཉིད་ནས་ཡི་གེ་བརྗོད་ར། དེ་རག་ཡ་མི་འདུག་ད་ཡིག་ལན་དེ་འདི་ཆགས་བསྡད་ཡོད་རེད་ད་ལྟ། རྒྱལ་བ་སྐུ་ཕྲེང་13པའི་ཡིག་ལན་འདི་ད་ལྟ་ཨིན་ཇི་ནང་ཡོད། ཨ་མ་འདི་གུ་ཇ་ར་ཏི་སྐད་ནང་བྲིས་ཡོད་ས་ར། དེ་ལྷ་ས་ལ་བསྐུར། སྤྱིར་བཏང་གི་མགོ་ཚོས་ས་མ་རེད་བསམ་བསམ་འདྲ་ཞིག་ཡོད་རེད། གང་ལྟར་རྒྱལ་བ་སྐུ་ཕྲེང་13པ་གིས་ག་ཅི་གང་ལྟར་མགོ་ཚོས་དོ། སྐད་སྒྱུར་བྱེད་མཁན་ཡོད་ན་ཡང་དེ་འདྲ་ཞིག་ཡིན་ས་རེད། ད་འདིའི་ཡིག་ལན་དེ་ག་འདི་ལབ་ན་ཡི་གེ་འདི་རེད། ད་ང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་ཡི་གེ་བརྗོད་ར། གྷན་དྷི་གི་ཡི་གེ་དེ། རྒྱལ་བ་སྐུ་ཕྲེང་13པས་གྷན་དྷི་ལ་ཡི་གེ་བྲིས་ཏེ་ཡོད་དེ། ཨོ་ཡ། དེ་ཆགས་བསྡད་ཡོད་རེད། ད་ལྟ་དཔེར་ན་བྱས་ན་འདི་ཀློག་པ་ཡིན་ན། དད་སྟོབས་ཀྱིས་ཕྱུག་པ་ཧིན་རྡུ་འགོ་འཛིན་གྷན་དྷི་མཆོག་ལ་ཆེ་བསྟོད་ལ་དང་། ད་ལམ་ལྕགས་ལུག་ཟླ་བ་4་པའི་ཚེས་25་ཉིན་དེ་ནས་གནས་ཚུལ་འབྱོར་བ་ཡུལ་གྲུ་ལྷག་པར་འཕེལ་ཞིང་། དེ་སའི་སྔོན་དུ་གནས་ཚུལ་འཕེལ་བ་བོད་ཡིག་དབུ་ཅན་དུ་སོང་བའི་མཁྱེན་རྟོགས་མ་གྱུར་པར་བློ་ཕམ་ཆེ་ཡང་ཟེར། ད་ལམ་སྔོན་སོང་གནས་ཚུལ་གཟིགས་བདེ་ཆེད་དབྱིན་ཡིག་ཐོག་བསྒྱུར་ཏེ་ཕུལ་ཡོད་ཟེར་ནས་དེ་བྲིས་འདུག་ཨ་ནི་ད་གཙོ་བོ་དེ་ནང་དོན་ག་རེ་ལབ་ན་དེ་སྔོན་ལ་རྒྱལ་བ་སྐུ་ཕྲེང་དེ་གྷན་དྷི་ཇི་གིས་ཨ་ཧིམ་སའི་སྐོར་ལ་བྲིས་བཞག་ཡོད་ར། ཨ་ཧིམ་སའི་དེ་རྒྱལ་བ་སྐུ་ཕྲེང་13་པས་མགོ་ཚོས་ཡོད་མ་རེད་ད། ཨ་ནི་མགོ་མ་ཚོས་དུས་ཙམ་པ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཨ་ཧིམ་ས་ཞེས་པར་བོད་མི་མང་ནས་ཉམས་ལེན་ལ་བརྩོན་པའི་ཐུགས་རེ་ཡོད་ཟེར་བའི་ཨ་ཧིམ་ས་ཞེས་པ་དབྱིན་སྐད་དང་སྔ་སྐད་མི་འདྲ་བ་བརྗོད་དོན་ཇི་བཞིན་ཤེས་རྟོགས་མ་བྱུང་བའི་གོ་དོན་ཇི་ཡིན་བསྐྱར་གསལ་ཡོད་པ་མ་ཟད། རྒྱ་གར་བ་རྣམས་དང་རང་རེ་བོད་གཉིས་ཆོས་ཀྱི་རྩ་བ་རྒྱ་གར་ནས་དར་བའི་གཅིག་གྱུར་ལ་བརྟེན་ཤེས་མྱོང་གིས་སྡུག་བསྔལ་ལས་གྲོལ་ཏེ་ཆོས་འབྱོར་གྱི་བདེ་སྐྱིད་ལ་འཁོད་པའི་རེ་བློ་ཆེན་པོ་གནས་ཡོད་ཅིང་ལ། ད་ལན་གནས་ཚུལ་དེ་ཡང་དབྱིན་ཡིག་ཏུ་བསྒྱུར་ཡོད་ལ། ད་གང་ལྟར་རྒྱལ་བ་སྐུ་ཕྲེང་13་པ་ཡིག་ལན་གཉིས་པ་དེ་ལ་བོད་ཡིག་ནང་མ་བྲིས་པ་ཞིག་དབྱིན་ཇི་ནང་བྲིས་ནས་བཏང་ཡོད་རེད། ད་འདི་སྐབས་ལ་ཡ་ད་ཡིག་ལན་གཉིས་པ་དེ་ག་འདྲས་བཏང་རེད་ལབ་དུས་ཙམ་པ་ད་ལྟ་གྷན་དྷི་ཇི་གིས་དེ་ཡི་གེ་ཅིག་ཡོད་ར། དེ་ཡི་གེ་དེ་གྷན་དྷི་ཇི་ལ་ག་འདྲས་བཏང་མ་རེད། རྒྱལ་བ་སྐུ་ཕྲེང་13་པ་ལ་ག་འདྲས་བཏང་ཡོད་རེད་ལབ་དུས་ཙམ་པ། ད་དེ་ད་ང་ཚོ་པོ་སི་ཊལ་སར་བི་སི་ཡོད་ར། དེ་འདྲ་གཞུང་འབྲེལ་གྱི་དེ་འདྲ་དེ་ཡི་གེ་བཏང་ཡ་དེ་དེ་འདྲས་བཏང་འདུག་དམིགས་བསལ་གྱི་དེ་འདྲས་ཕོ་ཉ་འགྲོ་མེ་སེན་ཇར་དེ་འདྲ་ཡོད་ས་མ་རེད། ཁོ་ར་བཏང་དུས་ཙམ་པ། ཡིག་ཆ་ནང་གསལ་དུས་དུ་པོ་སི་ཊལ་སར་བི་སི་ནས་བཏང་རེད་ལབ་ནས་དེ་གསལ་དུས་དུ་ར། དེ་གསལ་བའི་དུས་ཚོད་གཅིག་པ་གཅིག་རྐྱང་ལ་ད་ལྟ་རྒྱ་མིས་ཐང་ཡོན་ཧྲན་ལ་ཡང་ཡི་གེ་གཅིག་པ་གཅིག་རྐྱང་ཅིག་གྷན་དྷི་ཇི་དུས་ཚོད་ད་ག་རང་ལ་ཅིག་སྤྲད། ད་དེ་དེ་རེད། དུས་ཚོད་གཅིག་པ་གཅིག་རྐྱང་རེད། 1900 ད་གིན་དེ་1931 གི་སྤྱི་ཟླ་5་པའི་ཚེས་4་རེད་དོ། དེ་ད་ག་རང་རེད། 1931 གི་སྤྱི་ཟླ་5་པའི་ཚེས་4། དེ་རེད། ད་དེ་ཡིག་ཆ་ཨ་མ་དེ་རེད། དེ་ཡི་གེ་ཨ་མ་དེ་གྷན་དྷི་ཇི་གིས་ད་ལྟ་རྒྱ་མི་དེ་ལ་ཡི་གེ་བྲིས་པ་དེ། ད་གྷན་དྷི་ཇི་གིས་ད་ལྟ་ཕྱག་ཡིག་འདི་གྷན་དྷི་ལ་འབྱོར་ཡོད་མེད་བརྗོད་ར། དེ་བཤད་ཐུབ་མི་འདུག་མཐའ་མ་ཕྱག་ཡིག་འབྱོར་ར། དེ་གྷན་དྷི་ཇི་ལ་འབྱོར་ཡོད་མེད་བཤད་ཐུབ་མི་འདུག་ཨ་ནི་དེ་ལ་ཁོང་ཚོ་ཨ་ཤྲམ་དེ་ལ་ད་ལྟ་གྷན་དྷི་ཇི་གི་གསུང་འབུམ་འབྱོར་ར་དེ་ལ་རག་ཡོད་མི་འདུག་དེ་གཅིག་བྱས། ཨ་ནི་དེ་དམིགས་བསལ་གྱི་ག་རེ་དེ་ང་ཚོ་གི་ད་ལྟ་ཞིབ་ད་འདྲ་བྱས་ནས་རིག་པ་བཏང་དུས་ཙམ་པ་ཡ་ཁྱོན་བསྡོམས་རྒྱལ་བ་སྐུ་ཕྲེང་13་པ་གིས་གྷན་དྷི་ཇི་ལ་ཡ་ཕྱག་ཡིག་ག་ཚོད་ཕུལ་རེད་ལབ་དུས་ཙམ་པ་ཕྱག་ཡིག་གཉིས་ཕུལ་འདུག་གསལ་བསྡད་དོ། ཨ་ནི་དཔེར་ན་བྱས་ན་ཞྭ་སྒབ་པ་གིས་ད་ལྟ་ཡང་ཡང་ཕུལ་ཡང་ཡང་ཕུལ་ཡོད་རེད་ཟེར་ནས་འདི་འདྲ་ཅིག་གསུང་ཡ་ཅིག་འདུག་ཕལ་ཆེར་འདི་འདྲ་ཞིབ་འཇུག་བྱེད་དུས་ཕལ་ཆེར་གཉིས་ཏག་ཏག་ཡིན་ས་རེད། 1931 ལ་ཕུལ། 31 ནས་འབྲེལ་བ་མཚམས་བཞག་དང་འབྲེལ་བ་མཚམས་བཞག་དུས་ཨ་ནི་32 33 ལ་སྐུ་གྲོངས་ར། ཕལ་ཆེར་དེ་འདྲ་ལྟ་དུས་ཙམ་པ་རྒྱལ་བ་སྐུ་ཕྲེང་13་པ་གིས་ཁྱོན་བསྡོམས་ཡི་གེ་གཉིས་ཕུལ། གྷན་དྷི་ཡིས་ཚར་གཅིག་ཕུལ། ཨ་ནི་ཡི་གེ་ད་ཡི་གེ་གཞན་པ་འདི་ཚོ་ད་གསལ་ཐལ་མི་འདུག་ཟེར་ཞུ་ཡ་ཡིན་ར། ད་ག་རང་ཐུགས་རྗེ་གནང་།